རྒྱལ་བ་རིན་པོ་ཆེ་གིས་ད་སྐུ་ཚེ་ཧྲིལ་པོ་ནང་ལ་ཉམས་བཞེས་གནང་རྒྱུ་ཡོད་ནི་མེད་ནི་གཅིག་དེ་སྤྱོད་འཇུག་ཆེན་མོ་རེད་བ། སྤྱོད་འཇུག་ཆེན་མོ་ད་གསུང་ཆོས་མང་པོ་ཞེ་པོ་གནང་ཚར་ད། རེད་རེད། ད་སྤྱོད་འཇུག་ཆེན་མོ་གི་ད་བདག་པོ་འདྲ་བོ་དེ་ཁོང་རེད་བ། རེད་རེད། རེད་བ། འདི་ཚོའི་སྐོར་ལ་ཡང་འཕྲོད་བསྟེན་སྐོར་ལ་རྒན་ལགས་ཚིག་ར་ཐམ་འདྲེན་ནི། འཕྲོད་བསྟེན་སྐོར་སྨན་པ་དེ་ཚོར་དྲི་དགོས་རེད་བ། ཨ་ནི་ད་དེ་རིང་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་བརྙན་ཐུང་ནང་ལ་ཨ་ནི་རྒན་བློ་གསལ་གླིང་གི་དཔེ་ཁྲིད་ཀྱི་ཨ་ནི་རྒན་དམ་ཆོས་རྒྱལ་མཚན་ལགས་ལ་ཨ་ནི་བཀའ་འདྲི་ཁ་ཤས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཨ་ནི་རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་དང་པོ་རྒན་ལགས་ཀྱི་རྣམ་ཐར་ཟེར་ན་རྒན་ལགས་ཁྱེད་རང་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ད་རྣམ་ཐར་ཞེ་པོ་ཞེ་པོ་ཡོད་པ་རེད་ད། འདི་བོད་ཁམས་ང་ཚོ་བྲག་གཡབ་ནང་གྲོང་གསེབ་ཆུང་ཆུང་ཅིག་ནང་ལ་ང་ཚོ་ཡེར་པ་གྲོང་ཚོ་ཟེར་གི་རེད། འོ་དེ་ནས་དེའི་ནང་ལོགས་ལ་ང་ཚོ་དེ་1967་ལོ་ལ་སྐྱེས་པ་རེད། ད་མི་སྒེར་གྲོང་གསེབ་དེ་ལ་སློབ་གྲྭ་ཐབས་ཆག་ཅིག་ཡོད་རེད། དེ་འགྲོ་ན་འགྲིག་གི་རེད། མ་འགྲོ་ན་འགྲིག་གི་རེད། ད་དེ་དུས་དུས་ཚོད་ད་60་རེ་གྲངས་དེ་བ་རིག་གནས་གསར་བརྗེ་ཁ་ཐུག་འཁེལ་གྱི་ཡོད་རེད་བ། རེད་རེད། དུས་ཚོད་སྡུག་ཤོས་འདྲ་བོ་ཅིག་འཁེལ་བསྡད་ཤག་ད། ཕྱི་ཁོར་ཡུག་གནས་སྟངས་ཆ་ནས། དེ་རིག་གནས་གསར་བརྗེ་སྐབས་ལ་ང་ཚོ་དེ་སྤུ་གུ་ཆུང་ཆུང་སྒང་དྲན་གྱི་འདུག་ང་ཚོ་ཞིང་ཁ་འདྲ་བོ་ཅིག་དེ་ལས་ད་དེང་སང་བྱེད་དུས་བཀའ་བསྟན་བཅོས་རྐྱང་རྐྱང་རེད་འདུག་ཕོན་ཆེན་པོ་ཅིག་མེ་སྲེག་བརྒྱབ་སོང་། ད་ང་ཚོ་སྤུ་གུ་རེད་ཁོ། ཅིག་ཤོག་གུ་འདྲ་མང་པོ་ཅིག་སྐྲག་སོང་བསམ་ས་རེད་མ་གཏོགས། ཕ་མ་དེ་ཚོ་གིས་ཆོས་སྐོར་དེ་འདྲའི་ཚིག་གཅིག་བཤད་ཆོག་གི་མི་འདུག་ལབ་ཕོད་ཀྱི་མི་འདུག་དགེ་རྒན་མགོ་ཚོས་ཀྱི་མ་རེད། འོ་ད་དེ་འདྲའི་དུས་ཚོད་འདྲ་བོ་ཅིག་སྐྱེས་པ་རེད་བ། ཨ་ནི་སློབ་གྲྭ་ཅིག་གྲོང་གསེབ་ཀྱི་སློབ་གྲྭ་ད་ང་ཚོ་རྒན་ལགས་དེ་སྔོན་མ་ཁོང་དེ་གྲྭ་པ་བྱས་མྱོང་ཤག་ང་ཚོ་ལ་ད་ཡི་གེ་བསླབ་ཡ་དེ་ང་ཚོ་ད་སྦྱོར་ཀློག་རྒྱག་ཡ་དང་ཅིག་འབྲི་ཡ་དེ་ཚོ་སུམ་རྟགས་དེ་ཚོ་ཚད་མཐོ་པོ་རང་མི་འདུག་གང་ཤེས་ཅིག་ག་ལ་གང་འཚམ་ར་ཅིག་ད་མེད་པ་ནང་ནས་ཡག་ཐག་ཆོད་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། འཛིན་གྲྭ་དེ་འགྲོ་ན་འགྲིག་གི་རེད། མ་འགྲོ་ན་འགྲིག་གི་རེད། ད་དེ་བཏང་མ་བཏང་དེ་སོ་སོ་ནང་མི་ཚོ་ལ་རག་ལས་ཀྱི་རེད་བ། རེད་རེད། དེ་འདྲ་འདྲ་བོ་བྱས་ནས་ང་དེ་ཆུང་ཆུང་སྒང་ནས་བལྟས་ཚེ་ཡང་སློབ་སྦྱོང་སྦྱང་ཡ་ལས་ཅིག་སྤུ་གུ་ཆུང་ཆུང་སྒང་ནས་ཅིག་ཁོ་ལ་ཅིག་འདུག་ད་ང་དེ་འདྲའི་ཅིག་འཁྱམས་འགྲོ་དུས་ཙམ་པ་སྤུ་གུ་ཆུང་ཆུང་ཅིག་ཏོག་ཙམ་དྲན་གྱི་འདུག་ད་ལོ་ཕལ་ཆེར་བཞི་ལྔ་ཙམ་ཅིག་མེད་ན་བསམ་གི། དེ་ངའི་སྒེའུ་ཁུང་ནས་ཡར་ལྟ་དུས་ཙམ་པ་ནི་སྤུ་གུ་འདྲ་དེ་འདྲའི་40་50་ཅིག་ཡི་གེ་བྱས། ཨ་ནི་ཅིག་མི་གཅིག་གིས་ཡི་གེ་ནག་པང་འདྲ་བོ་ཅིག་སྒང་ལ་ཡི་གེ་ལ་ཅིག་རི་མོ་འདྲ་བོ་ཅིག་བྲིས་ཏེ་ཅིག་བྱས་བསྡད་ཀྱི་འདུག་ར། ཨ་ངས་དེ་ག་ལེ་བྱས། དེ་ནས་ཡར་སྒེའུ་ཁུང་ནས་ཡར་ལྟ་དུས་ཙམ་པ་ནི་ང་ཚོ་རྒན་ལགས་དེ་གིས་མར་གཟིགས་སོང་། ང་མཐོང་སོང་ཨ། རེད་རེད། དེ་ཡར་ཤོག་ཟེར་ཁོ་ཡར་ཁྲིད་འགྲོ་སོང་། ཡར་ཁྲིད་ནས་ཟུར་དུ་བ་ཞིག་བསྡད་ནས་ཨ་ནི་དེ་ནས་ནི་ཀ་ཁ་སྦྱང་ཡ་འགོ་བཙུགས་རེད། ད་ཀ་ཁ་སྦྱང་ཚེ་ད་དེ་འདྲ་བྱས་ནས་རྒན་ཁོ་རང་གི་བསླབ་མཁན་གྱི་ད་སློབ་ཕྲུག་བསླབ་ས་སློབ་ཕྲུག་ནང་ལོགས་ནས་རྒན་ལགས་ཁོ་རང་གི་བུ་ཅིག་ཡོད་རེད། ང་ཚོ་ལོ་འདྲ་བོ་འདྲ་བོ་རེད། ཨ་ལེ་ལེ། ད་རྗེས་ལ་ལོ་ཁ་ཤས་རྗེས་ལ་ང་ཚོ་ལོ་11་ཙམ་འདྲ་བོ། 12་འདི་ཡོད་པ་ལ་ང་གཉིས་དྲག་ཤོས་འདྲ་བོ་ཅིག་ཆགས་རེད་ཟེར་གྱི་འདུག་ད། ད་ཁོ་གཉིས་ཀྱིས་ཡི་གེ་ཞིབ་སྦྱང་དགོས་རེད་ཟེར། ཏོག་ཙམ་ཡང་གཞན་དག་ཚོ་མ་ཤེས་མཁན་མང་པོ་ཡོད་རེད་བ། རེད་རེད་རེད། སྤུ་གུ་ལ་ཡང་ཁོ་ང་རྒྱལ་འདྲ་བོ་ཅིག་ལས་འདུག་བ། རེད་རེད། ང་ཚོ་དྲག་ཤོས་རེད་ད་སང་སང་འདྲ། རེད་རེད་རེད། ད་དེ་དུས་ཡི་གེ་འདྲ་བོ་ཅིག་བྲིས་ཤེས་དགོས་རེད། ཡི་གེ་ཅིག་ག་རེ་སྦྱང་ད་ལམ་སང་ལམ་སང་ཅིག་མགྱོགས་མགྱོགས་ཅིག་ད་ཟབ་པོ་གང་ཡོད་མ་རེད་བ། ཅིག་གང་བསླབ་པ་དེ་མགྱོགས་མགྱོགས་ཤེས་འགྲོ་མཁན་ར་ཅིག་གི་དེ་འདྲ་བོ་བྱས་ནས། སྦྱོར་ཀློག་རྒྱག་ཡ་དང་ཡི་གེ་ཀློག་ཡ་དང་། ད་དེ་ཚོ་བསླབ་གཞི་སློབ་དེབ་ཚང་མ་ལོ་རིག་གནས་གསར་བརྗེ་སྐབས་ཀྱི་ཁོ་རང་ད་མའོ་ཙེ་ཏུང་གི་ལ་བསྟོད་པ་བརྒྱབ་བཞག་འདྲ་བོ་དང་ཁོས་ཀྱི་ད་གཏམ་བཤད་བྱས་བཞག་འདྲ་བོ་ར། ད་མེས་རྒྱལ་དང་དེ་ནི་ཀྲུང་གོ་རྒྱལ་ཁབ་དང་དེ་ནི་དེ་ཏང་ཀྲུང་དབྱང་དང་དེ་ནི་ཉག་ཉག་རེད། ཁོ་རང་ཚོ་གི་རྙོག་དྲ་འདྲ་བོ་དེ་ཚོ་ཅིག་འདུག་བ། དེ་ཚོ་ལ་མར་ངོ་རྒོལ་བྱེད་ཀྱི་རེད་ཟེར་འདྲ་བོ་ད། ད་དེ་འདྲའི་དེབ་དེ་འདྲ་བཟོས་ནས་བོད་ཡིག་ནང་བཟོས་ནས་འཁྱེར་ཡོང་དགོས་རེད་བ། ད་རིག་གནས་གསར་བརྗེ་སྐབས་ལ་ང་ཚོ་འདི་ག་རེ་ཟ་སྡུག་ཅག་ཞེ་པོ་བཟོས་ཚར་རེད་ད། དེ་ཚོ་གསར་འགྱུར་དང་སློབ་དེབ་དེ་ཚོ་ནང་ལོགས་ལ་ཡི་གེ་ཚང་མ་ང་ཚོ་འབྲི་སྒྲ་ཡིན་ན་འབྲི་སྒྲ་གཅིག་མ་གཏོགས་བེད་སྤྱོད་བྱེད་ཀྱི་མ་རེད། ཕལ་ཆེར་གི་ཡིན་ན། གི་ཡིན་ན་ཅི་ཡིན་ན་གཅིག་མ་གཏོགས་བེད་སྤྱོད་བྱེད་ཀྱི་མ་རེད། ད་ད་པ་ས་ཅི་གང་གི་ཟེར་ང་ཚོ་དེ་བརྡ་སྤྲོད་འགྲོ་སྟངས་ཡོད་རེད་བ། དེ་ཚོ་ཁྲིམས་ཁོ་རང་འཁྱེར་དགོས་མ་རེད་ཟེར། དེ་ད་ག་བཟོས་ཀྱོག་རེད་ཟེར་བ། སྟབས་ག་འདི་མ་དྲན་འགྲོ་དགོས་རེད་མ་གཏོགས་འདི་ཀླད་པ་རྙིང་པ་འདི་རེད་བ། ཁོ་དེ་ཚོ་བྱས་ནས་དགོས་མཁོ་རང་ཡོད་མ་རེད་ཟེར། འདི་བེད་དུ་མ་དག་པ་འདི་མང་པོ་བཟོས་ཤོར་བ། དེ་ཚོ་ང་ཚོར་སྐྱོན་ཞེ་པོ་རྒྱག་ཤོར་ད། རྗེས་ལ་ལྟ་དུས་སྐྱོན་ཞེ་པོ་ཞེ་དྲག་བརྒྱབ་ཚར་བ། རེད་རེད་རེད། འོ་ད་དེ་འདྲ་བོ་བྱས་ནས་སྦྱང་ཡག་གི་འདི་ཚོ་ང་ཚོ་ཚད་མཐོ་པོ་ཞིག་གིས་སྦྱང་ཐུབ་ཡོད་མ་རེད། སྲོལ་རྒྱུན་གྱི་ང་ཚོ་ད་སོ་སོ་བོད་རང་གི་ད་རིག་གནས་རྒྱུན་འཛིན་བྱེད་དགོས། དེ་དུས་ང་ཚོ་ལོ་གཞོན་གཞོན་སྒང་ནས་སློབ་སྦྱོང་དེ་གས་དེ་རག་དགོས་ཀྱི་རེད་དེ་རག་ཡོད་མ་རེད། ཨ་ནི་རྒྱ་སྐད་ནི་ང་ཚོ་དེ་ནང་ལ་བསླབ་མཁན་དགེ་རྒན་ཁོ་རང་ཡོད་མ་རེད། རྒྱ་ཡིག་བསླབ་མཁན་རེད་རེད། ཡོད་མ་རེད། ད་དེ་འདྲ་བ་བྱས་ནས་ང་ཚོ་དེ་ན་སྦྱངས་ནས་དེ་འདྲ་འདྲ་བ་བྱས་རེད་བ། རེད་རེད། དེ་འདྲ་འདྲ་བ་ལྷག་རེད་ད། ཞེ་དྲག་དེ་གས་བྱུང་ཡོད་མ་རེད། ནས་ང་དེ་སློབ་གྲྭ་ང་ཚོ་ནང་གི་ལས་ཀ་འདྲ་བོ་དེ་བ་བསྐུལ་བསྡད་ཀྱི་རེད། ཞེ་དྲག་དེ་བྱེད་ཀྱི་མ་རེད་དེ་ཁོ་ཅིག་ང་རང་དེ་འདྲ་མང་པོ་འགྲོ་ཡིན་པ། སོ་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 དེ་འདྲ་མང་པོ་ཅིག་འགྲོ་དེ། ལགས་སོ་ལགས་སོ། རང་སྦྱོང་སོ་འདྲ་བོ་ཆགས་འགྲོ་རོ། རེད། དེ་མ་བྱས་ན་དེ་བོང་གུ་བོང་ནག་ཆགས་རེད་ཤག་རེད། ང་ཚོ་སྤུན་ཀྱག་དེ་འདྲ་མང་ཆེ་བ་ཁོ་ཚོ་ཡི་གེ་སྦྱངས་ཡོད་མ་རེད། ང་ཚོ་རང་འདྲ་རང་མཉམ་མང་པོ་ཅིག་དེ་དུས་ང་ཚོ་སློབ་སྦྱོང་དེ་ར་དེ་བྱུང་ཡོད་མ་རེད། ལེ་ལེ། གནས་སྟངས་དེ་འདྲ་ཅིག་རེད། རེད། ད་དེ་ནས་ཡར་ལྷ་ས་ལ་ཡོང་། དེ་ནས་དེ་དུས་ད་དེ་ནས་ཁོ་ཡང་རུ་ཡང་རུ་ཕྱིན་པ་རེད་བ། 79ལོ་ལ་རྒྱ་མི་གི་འགྱུར་བ་ཆེན་པོ་ཅིག་ཕྱིན། 77ལོ་ལ་མའོ་ཙེ་ཏུང་གྲོངས་ཡིན་པ། ད་ཤི་ཟེར་ན་གྲོངས་ཟེར་ན་དེ་དུས་འགྱུར་ལྡོག་ཆེན་པོ་ཕྱིན་རེད་བ། 79ལོ་ལ་ད་ཅིག་ཧུ་ཡའོ་པང་དང་དེ་ཚོ་ཡ། ཏེང་ཞའོ་ཕིང་དེ་ཚོ་ཡ། ཁོ་ཚོ་ཀྲུང་དབྱང་གི་ལས་བྱེད་མཐོ་རིམ་ནང་ཡ་སླེབས་ནས་ཨ་ནི་མའོ་ཙེ་ཏུང་སྐབས་ཀྱི་ད་དེ་ཚོ་ཚང་མ་འགྱུར་བཏང་ཤག་རེད་བ། དེ་བྱས་ནས་ཆོས་སྒོ་ཕྱེ་ཟེར་ལབ་པ་རེད། ད་ཆོས་སྒོ་ཕྱེ་ཟེར་ལབ་ཀྱི་རེད་བ། ཆོས་དད་རང་མོས་མགོ་ནས་བསྐྱར་དུ་བཙུགས་པ་རེད་ལབ་ཀྱི་རེད་ད། ཨ་ནི་མི་ཚང་མ་ཡར་མར་འགྲོ་ཆོག་གི་རེད་ད། དེ་སྔོན་ལ་འགྲོ་ཆོག་མ་རེད་ད། ཕར་ཚུར་ང་ཚོ་གྲོང་པ་གཅིག་ནས་གཅིག་འགྲོ་བ་ལ་ཡང་དེ་བ་ཅིག་ང་ཚོ་གྲོང་སྡེ་གི་ད་རྒྱ་དཔོན་བཟོ་འདྲ་འབྱོར་བ། རེད་རེད། རྒྱ་མི་བཀོད་རྒྱུ་དེ་ལ་དུད་ཀྲང་ཡིན་ད་ཅིག་ལབ་ཀྱི་རེད། དུད་ཀྲང་ཟེར་གྱི་ཡོད། རེད་རེད། འོ་དེ་དེ་ཟེར་ལ་དགོངས་པ་ཞུ་དགོས་རེད། དམ་པོ་ཞེ་དྲག་ཡོད་རེད་ཡ། འོ་དེ་དུས་ཚོད་དཔེ་མི་སྲིད་སྡུག་ཅག་ཅིག་ལ་ཁེལ་མཁན་འདྲ་བོ་བྱས་སོང་། ད་དེ་འདྲ་བྱས་ནས། 82དེ་བ་ལ་ཨ་ནི་འགྱུར་བ་ཆེན་པོ་ཕྱིན་པ་རེད། པཎ་ཆེན་རིན་པོ་ཆེ་དེ་ཚོ་ལྷ་ས་ལ་ཡར་ཕེབས་རེད་བ། བོད་ལ་ཡར་ཕེབས་ཡག་གི་ད་དེ་དུས་རང་སྐྱོང་ལྗོངས་ལ་ཕེབས་ཡག་ཐེངས་དང་པོ་ཡིན་གྱི་རེད། ད་དེ་འདྲ་བྱས་ནས་ང་ཚོ་བོད་དགའ་ལྡན་དགོན་པ་ཡར་བསྐྱར་བཞེངས་འདྲ་པོ་བྱས། རིག་གནས་གསར་བརྗེ་སྐབས་ལ་རྩ་བ་ནས་གཏོར་བཤིག་ཡོད་རེད་བ། དེ་བསྐྱར་བཞེངས་འདྲ་པོ་བྱས་ཨ་ནི་ད་ང་ཚོ་ཁམས་ཁུལ་གྱི་ཁམས་དང་ཨ་མདོ་ཁུལ་གྱི་གྲྭ་རྒྱུན་མང་པོ་ཅིག་བསྡད་ཆོག་ས་གཅིག་དེ་དགའ་ལྡན་དགོན་པ་རེད། འབྲས་སྤུངས་དང་སེ་རར་ཞེ་དྲག་ཆོག་གི་མ་རེད། ད་དགའ་ལྡན་དགོན་པ་ཡར་བསྐྱར་གསོ་འདྲ་པོ་བྱས། ཨ་ནི་སྔས་མ་གི་སོ་སོ་སོ་ཁམས་ཚན་ཡོད་པ་དེ་གས་དེ་ཁམས་ཚན་དེ་ཚོ་སློང་འདྲ་པོ་བརྒྱབ་ནས་ཡར་ཞིག་གསོ་འདྲ་པོ་བྱས། ད་དེ་ཚོ་ནང་ལ་སོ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 ་འདྲ་ཞིག་བསྡད་ཡོད་རེད་ད། ཁམས་ཚན་ཁ་ཤས་ཁ་ཤས་ཡོད་རེད། ང་ཚོ་དགའ་ལྡན་ཉར་ཁམས་ཚན་དེ་དུས་ཡར་གྲྭ་རྒྱུན་ད་ང་ཚོ་ཁོངས་སུ་གས་ཡོད་མ་རེད། སོ་སོ་དང་བླངས་འདྲ་པོ་རྐྱང་རྐྱང་རེད། ང་ཚོ་ཚོགས་ཚོགས་དུས་གྲྭ་ཆས་འདྲ་པོ་ཅིག་གོན། དེ་ནས་དེ་མེད་ན་དེ་ནས་ཁང་པ་རྒྱག་ཨ་བོ་རྒྱག་གི་ཡོད་དུས་སྐྱ་ཆས་གོན་བསྡད་ཀྱི་རེད། གྲྭ་པ་མང་ཆེ་སྐྱ་ཆས་གོན་བསྡད་ཀྱི་རེད། གྲྭ་ཆས་ཡག་ཅིག་དེ་ཅིག་ག་ལ་ག་རེ་ཟེར་དགོས་རེད། ཅིག་མཚན་ཉིད་ཚང་རེད་ཞེ་དྲག་ཡོད་མ་རེད་ད། གོན་ཞེ་དྲག་ཡོད་མ་རེད། ད་དེ་འདྲ་བྱས་ནས་ལྷ་ས་ལ་ང་ཚོ་སེ་ར་གི་དགེ་བཤེས་གཉེན་ཆེན་པོ་རྒན་རྒྱལ་མཚན་ཤཱཀྱ་ཞུ་མཁན་ཡོད། དེ་དུས་ཁོང་མཚན་སྙན་གྲགས་ཆེན་པོ་བྱས་ཞེ་དྲག་ད་ལྷ་ས་ནང་ལ་ཅིག་ཡོད་ན་མེད་ན་ཅིག་རེད་ཁོང་། ཁོང་གིས་དེ་དགེ་ཚུལ་ཅིག་གནང་སོང་བ། ང་ཚོ་དེ་བ་ལྷ་ས་ལ་དགེ་ཚུལ་བསྒྲུབས་རེད། དགེ་ཚུལ་བསྒྲུབས། དེ་ནས་ད་དེ་དུས་ང་ཚོ་དགའ་ལྡན་དགོན་པ་ལ་བསྡད་ནས་དེ་འདྲའི་ཆེད་དུ། རྒྱ་མི་གི་ཚོགས་འདུ་རུ་མང་པོ་ཞིག་ཚོགས་སྐད། དེ་འདྲ་བྱས་ནས་ད་དེ་བ་བསྡད་ཆོག་གི་མ་རེད་འདུག་སོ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 ་ཕ་ཡུལ་ལོག་དགོས་རེད་ཟེར་འདྲ་བོ་ཅིག་ད་འདི་ཅིག་འདུག་ག་རེ་ལབ་དགོས་རེད། ཅིག་ཡོད་རེད་བ། རེད་རེད། ཤུགས་ལྡན་འདྲ་བོ་དེ་མང་པོ་འདུག་གཅིག་བྱས་དེ་གི་རྐྱེན་གཅིག་བྱས་སོང་། གཉིས་པ་དེ་ད་རྒྱ་གར་ནས་ཚུར་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དེ་ཚོ་རྒྱ་གར་ལ་ཡོད་རེད། ཨ་ནི་གདན་ས་གསུམ་དེ་ཚོ་རྒྱ་གར་ལ་ཡོད་ཟེར། ད་ང་ཚོ་དེ་སྔོན་ལ་ཁ་ཤས་གཅིག་གཉིས་ཅིག་འགྲོ་མཁན་བྱུང་རེད། ཁོང་ཚོ་ཕར་ཐར་བཞག་ཟེར་འདིར་གོ་སོང་ཨ། རྒྱ་གར་ལ་ཐར་བཞག་དེ་དུས་ད་གཞི་ནས་འགོ་བཙུགས་དགོས་རེད་ད། གཞི་ནས་འགོ་བཙུགས་དགོས་རེད། འོ་དེ་འདྲ་བྱས་ནས་ཨ་ནི་རྒྱ་གར་ལ་འགྲོ་ཡག་གི་བསམ་བློ་ཅིག་སླེབས་སོང་། ཨ་ལེ་ལེ། ཐབས་དེ་ག་རེ་བྱེད་ཅིག་དེ་དུས་ང་ལོ་ཆུང་ཆུང་རེད་བ། རེད་རེད། ལོ་17རེད་བ། དེ་དུས་ཅིག་ཞེ་དྲག་དེ་ཡོད་མ་རེད་ད། འཆར་གཞི་འདྲ་ཞེ་དྲག་ཡོད་མ་རེད་ད། སྤུ་གུ་ནང་འདྲ་ཞིག་བསྡད་དེ་ཡོད་རེད་བ། རེད་རེད་རེད། དེ་འདྲ་བྱས་ནས་ཐབས་དེ་ག་རྒྱ་གར་ཅིག་འགྲོ་དགོས་ས་རེད་བསམ། ང་ཚོ་ཕ་ཡུལ་གཅིག་པ་གཞན་དག་ཅིག་ཡོད། ཁོ་ངོ་གཉིས་སྐད་ཆ་རེ་བྱུང་། ཁོ་ཡང་འགྲོ་ཡ་བསམ་བློ་ཡོད་ཟེར། ཁོ་དེ་ང་ལས་ཞེ་དྲག་རྒན་པ་རེད། དེ་དུས་ཁོ་རང་ལོ་20རྩ་གྲངས་ལ་སླེབས་ཚར། ཨ་ནི་ང་ཚོ་དེ་དགའ་ལྡན་དགོན་པའི་ད་མཁན་པོ་ཟེར་ན་འདྲ་ཁོང་རེད་ད། གསོ་སྦྱོང་མདོ་ཙམ་བྱེད་མཁན་ཁོ་རང་རེད། ཨ་ནི་ང་གཉིས་འཆམ་པོ་རྒྱག་ག་ ཅིག་འགྲོ་ན་ཟེར། ཨ་ནི་ཐུག་ད་ཤོག་ག་ཅག་ཡིན་པ། དང་པོ་ང་ཅིག་བརྒྱབ་སོང་། ཁྱོད་འགྲོ་ན་ཡག་པོ་འདུག་ཟེར། ཡག་པོ་ཡོང་ས་རེད་གསུངས་སོང་། དེ་ཐ་ཡི་ཐ་ས་རེད་གསུངས་སོང་། མོ་དེ་ཞེ་པོ་ཐིག་སོང་། ཨ་ནི་ཁོ་རྒྱབ་དུས་ཁྱོད་ཏོག་ཙམ་ལམ་ཁ་ལ་བར་ཆད་འདུག་གསུངས་སོང་ར། ཁྱོད་རང་ཏོག་ཙམ་བར་ཆད་འདུག་དེ་ལྟ་ཤོག་གསུངས་སོང་ར། ཨ་ནི་ཁོ་དེ་དུས་ད་མོ་དེ་ཚོ་ལ་ཆ་ཞེ་པོ་བཞག་མཁན་ཅིག་རེད། ད་ཅིག་དེ་བྱས་ནས་ད་ཁོ་གནས་ཀ་འཐེན་གྱི་ཡིན་ས། དེ་དེ་ཡོང་ཡོད་མ་རེད། ང་དེ་ཁམས་ཚན་གཞན་པ་གི་དེ་འདྲའི་སྒོ་མང་ནང་འགྲོ་མཁན་ང་ཚོ་དྲ་ཐོག་གཅིག་པ་དེ་འདྲའི་ཁ་ཤས་ཡོད། ཁོ་ཚོ་འགྲོ་ཡ་གི་ད་དེ་ང་ཚོ་དྲ་ཡ་ཕ་ཞུ་ཕ་ཞུ་ཁོ་བརྒྱུད་ནས་གོ་སོང་ང་། ཁོ་ཚོ་ལ་ཕར་ཁྲིད་རོགས་འདྲ་པོ་ཞིག་ལ། ཨ་ནི་ནམ་རྒྱུན་ཁོ་ཚོ་ཡག་པོ་ངོ་ཤེས་ཀྱི་མེད། རེད་རེད། ད་ལམ་ཁ་ང་ཚོ་མཉམ་དུ་རེད་བ། རེད་རེད་རེད། འོ་ཁོ་ཚོ་མཉམ་དུ་དེ་འདྲ་བྱས་ནས་ཡོང་རེད་ང་ཚོ། སྟོད་མངའ་རིས་ཕྱིན། གངས་རིན་པོ་ཆེ་མཇལ། དེ་ནས་བྱས་ནས་ཚུར་སྤུ་རང་ཟེར་དེ་ལ་ཕྱིན། སྤུ་རང་ནས་མར་ཨ་ནི་བལ་ཡུལ་ཕྱིན། བལ་ཡུལ་ནས་ད་རྒྱ་གར་ལ་ཚུར་ཡོང་རེད་བ། རེད་རེད་རེད། བརྒྱ་ཆ་3་རེད་ད། ཇི་ལྟར་ངོ་བརྒྱ་ཆ་3། ལགས་སོ་ལགས་སོ། ད་ལྔ་སྟོང་ལྔ་སྟོང་རེད་ཡ། ད་དེ་འདྲ་བྱས་ནས་ཨ་ནི་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་གིས་དེ་དུས་ཆུ་བཞི་སྒང་དྲུག་གི་བརྟན་བཞུགས་ཕུལ་ཏེ་བཞག་དེ་དུས་ང་ཚོ་འདི་བྱས་པ་རེད། བརྟན་བཞུགས་ཕུལ་ས་ལ་མཉམ་དུ་བྱས་རྒྱལ་བ་རིན་པོ་ཆེ་གསན་མཇལ་ཞུས། ད་དེ་དགའ་ལྡན་དགོན་པ་ང་ལོ་གཅིག་ཙམ་བསྡད་རེད་བ། ང་ལ་སྨོན་ལམ་གཅིག་རྒྱག་ཡ་ཡོད་རེད་ད། སྨོན་ལམ་འདི་ག་རེ་རྒྱག་གི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་མཇལ་ཤོག་ཟེར་སྨོན་ལམ་འདི་རྐྱང་རྐྱང་རྒྱག་བསྡད་ཀྱི་རེད། ལགས་སོ། གཅིག་ང་ཚོ་མར་ཉལ་དུས་ཕྱག་གསུམ་འཚལ་གྱི་རེད་བ། རེད། ཡར་ལངས་དུས་ཕྱག་གསུམ་འཚལ། དེ་ནས་ང་དགའ་ལྡན་དགོན་པ་འདི་སྐོར་ར་ཁྱོད་སྐོར་ལམ་ཚོ་ཕེབས་མྱོང་། འགྲོ་མ་ང་དགའ་ལྡན་དགོན་པ་ཁྱོན་ནས་ཁྱོན་ཆེ་སླེབས་མ་སོང་། སླེབས་མ་སོང་། ཨོ། དེ་ལས་སྐོར་ལམ་ཏོག་ཙམ་འགྲོ་ཁག་པོ་རུ་གྱུར་ད། ད་དེང་སང་ག་རེ་བྱས་ན་མ་གཏོགས་ཏོག་ཙམ་ལ་རྒྱ་གོང་འདྲ་པོ་ཏོག་ཙམ་མཐོ་དྲགས་ཡོད་དེ་ངས་ཡར་ཅིག་རྡོ་འབར་འབུར་འདི་འདྲ་རེད། དེ་དུས་ང་དེ་ཕྱག་འཚལ་ནས་གླིང་སྐོར་ཆ་ཚང་ཞིག་རྒྱག་ཡིན་པ། ལགས་སོ་ལགས་སོ། དེ་དུས་ཏོག་ཙམ་རྨོངས་དད་ཟེར་འདྲ་མི་འདུག་ཅིག་ཡོད་རེད་ད། དད་པ་ཡོད་ར། ཨོ། ཅིག་ཡོད་རེད། ཁོ་ཕྱི་ར་ཁ་ལ་གོ་གི་ཡོད་མ་རེད་ད། རེད་རེད། དཔེ་ཆ་ལྟ་ཡོད་མ་རེད་བ། རེད་རེད་རེད། དེ་བ་ང་ཚོ་ཅིག་སྨོན་ལམ་རྣམ་ཀུན་འདྲ་པོ་དང་། ཅིག་ད་ཆོས་སྤྱོད་སྐོར་འདྲ་པོ་དེ་ཟེར་རེད་བ། རྗེས་འཇུག་གཉིས་རྩ་བ་དེ་ཚོ་དང་ཅིག་ག་རེ་ག་རེ་ཟིན་དགོས་ཀྱི་ཡོད་ཧ་ཡི་གོ་གི་མེད་རེད་བ། རེད་རེད། དེ་འདྲ་ཅིག་རེད། དཔེ་ཆ་ལྟ་དེ་ཞིབ་པ་ཞིག་ང་ཚོ་དེ་དུས་ཞེ་དྲག་ཡོད་མ་རེད། ད་དེ་འདྲ་བྱས་ནས་ལོ་གཅིག་ཙམ་བསྡད་དུས་སྨོན་ལམ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་རེད། རེད་རེད། ཁོ་ཅིག་སྐྱེ་བ་སྔ་མ་གི་བག་ཆགས་འདྲ་ཞིག་ན། འདི་ག་རེ་ཟེར་དགོས་རེད། ཅིག་ཡོད་རེད་ད། རེད་རེད། རྒྱལ་བ་རིན་པོ་ཆེ་ཅིག་མཇལ་ཤོག་ཟེར། སྨོན་ལམ་འདི་རྐྱང་རྐྱང་བརྒྱབ་དུས་སྨོན་ལམ་འདི་ཅིག་ད་ག་རང་ག་ལ་གང་འཚམ་མགྱོགས་པོ་འགྲོ་ངེས་འགྲོ་བྱས་སོང་། རེད་རེད། ང་ཆུང་ཆུང་སྐབས་སུ་ང་ཚོ་ངའི་སྤུན་ཀྱག་རྒན་པ་དེ་ཨ་ནེ་རེད། མོ་ནམ་རྒྱུན་སྨོན་ལམ་རྒྱག་ངས་ཁོང་ཉིད་ང་ད་ལྟ་དྲན་པ་བརྗེད་མི་འདུག་མི་གོང་ས་མཆོག་དེ་ཞལ་ཉི་མ་བཞིན་དུ་མཇལ་རྒྱུ་ཡོད་པ་ཤོག་གསུང་སྦྲང་ཆར་བཞིན་དུ་ཐོས་རྒྱུ་ཡོད་པ་ཤོག་ལབ་སྨོན་ལམ་རྒྱག་གི་རེད། ང་ཆུང་ཆུང་སྐབས་དེ་དྲན་གྱི་འདུག་ད་བོད་ནང་དེ་ངས་དེ་ཚོ་མང་པོ་ཅིག་ད་ག་རང་རྒྱབ་བསྡད་ཀྱི་རེད་བ། དེ་དུས་རྒྱུན་ལྡན་འདྲ་བོ་རེད། རེད་རེད། དེ་དུས་ནི་ང་ཚོ་དགའ་ལྡན་དགོན་པ་ལ་ད་དེ་དུས་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ཆོག་གི་རེད་བ། དེ་དུས་སྲིད་བྱུས་གུ་ཡངས་པོ་རེད་ད། རེད་རེད་རེད། ཨ་ནི་ཕར་འགྲོ་ཚུར་བརྙན་འཕྲིན་སྒོ་ཕྱེ་ཚར། བོད་ནས་ད་ཕར་དེ་ཚོ་འགྲོ་གི་ཡོད་རེད། ད་ཕར་འགྲོ་ཡ་དེ་དེ་དུས་83་དེ་བ་འགོ་བཙུགས་འགྲོ་བཙུགས་འགྲོ་ར་ཅིག་མ་གཏོགས་ཞེ་དྲག་རང་བཙུགས་ཡོད་མ་རེད། 85་དེ་བ་ནི་ཤུགས་ཆེན་པོ་བཙུགས་རེད། རྒྱ་གར་ནས་ཚུར་ཕེབས་མཁན་མང་པོ་ཡོད་རེད་ད། ག་ལ་གང་འཚམ་དེ་དགའ་ལྡན་དགོན་པ་ལ་མཆོད་མཇལ་ཕེབས་ཀྱི་འདུག་རྒྱ་གར་བླ་མ་རེད་ཟེར་དེ་ཚོ་མཇལ་ཡོད་རེད། འོ་དེ་འདྲ་འདྲ་བོ་བྱས་ནས་ལོ་གཅིག་ཙམ་བསྡད་པ་རེད་ད། ད་དེ་ནས་ང་ཚོ་རྒྱ་གར་ལ་ཚུར་ཡོང་། དེ་བྱས་བལ་ཡུལ་ནས་ད་གིན་ང་ཚོ་ཕ་གི་བར་དུ་སླེབས་བསྡད་ཡོད། རྡོ་རྗེ་གདན་སྐུ་མདུན་གསན་མཇལ་ཞུས། རེད་རེད་རེད། སྤྱོད་འཇུག་ཆེན་པོ་དེ་དུས་གསུང་ཆོས་གནང་སོང་ཨ། གོ་གི་མི་འདུག་ཡ། ཝ་ལ་ཝ་ལ་ཝ་ལ་འདྲ་བ་ཅིག་མ་གཏོགས་ཅིག་ཚིག་གཅིག་གཉིས་འདྲ་ཅིག་མ་གཏོགས་ཅིག་གི་གསུང་ཆོས་ཁོ་རང་གོ་གི་མི་འདུག་རེད་རེད་རེད། གསུང་ཆོས་གོ་གི་མི་འདུག་འོ་ད་དེ་འདྲ་བྱས་ནས་དེ་འདྲ་བྱས་ནས་ད་དེ་བར་དུ་སླེབས་སོང་ཨ། ད་དེ་འདྲ་ང་མར་གྲྭ་ས་ལ་ཡོང་། 83་གི་ལོ་མཇུག་དེ་ལ་གྲྭ་ས་ལ་མར་ཡོང་། དེ་ནས་ལོ་འགོ་དེ། 84་གི་ལོ་འགོ་དེ་བར་དེ་ནས་ང་ཚོ་དཔེ་ཆ་ལྟ་ཡག་འགོ་བཙུགས་རེད་བ། དཔེ་ཆ་ལྟ་ཡག་འགོ་བཙུགས་ནས་དེ་ནས་ང་ཚོ་གོ་གི་རྒན་རྒྱ་མཚོ་རྒན་པ་བཞུགས་རེད། ཁོང་དེ་དུས་དེ་བ་སྐབས་དེ་དུས་ཡང་ང་ཚོ་གྲྭ་ཚང་ནས་ཕྱག་དཔེ་ཁྲིད་མཁན་གྲྭ་གཅིག་ཁྱབ་ཆེ་བ་དང་གཅིག་གྲྭ་གྲངས་གཅིག་རེད་བ། རྒན་རིན་པོ་ཆེ། རྒན་སྐུ་མདུན་ཅག་ང་ཚོ་ཕ་ར་དང་གོ་དང་ད་ང་ཚོ་འཛིན་གྲྭ་གཅིག་པ་མང་པོ་ཡོད་རེད། ཡ་རེད། ད་ཁོང་སྐུ་མདུན་ དེ་ནས་བསྡུས་གྲྭ་བློ་རིག་རྟགས་རིགས་ཚང་མ་རྒན་སྐུ་མདུན་ནས་སྦྱངས་རེད་བ། ད་དེ་དུས་ང་ཚོ་དེ་འདྲ་བྱས་ནས་ཡར་ཕྱིན་པ་རེད། ཨ་ནི་དེ་ག་རེ་ཟེར་དགོས་རེད། ད་བསྡུས་གྲྭ་ནས་ང་ཚོ་རྟགས་རིགས་ལ་ཡར་སྤོ་དུས་ཙམ་ནས་ང་ཚོ་དེ་ནས་འཛིན་གྲྭ་བཟོ་སྟངས་ཅིག་ཡོད་རེད་བ། འཛིན་གྲྭ་བཟོ་སྟངས་དེ་མཁན་པོ་དབུ་བཞུགས་ཐོག་ལ་དབུ་བཞུགས་གསུམ་འདུག་སེ་བྱས་ནས་རྒྱུགས་བཞེས་ཀྱི་རེད། རྒྱུགས་བཞེས་ཏེ་དེ་ནང་ལོགས་ནས་ཏོག་ཙམ་རིགས་ལམ་དྲག་འགྲོ་བྱས་ཏེ་སྐྱོར་དཔོན་བསྐོ་དགོས་རེད། ད་མིང་ཡོད་རྒྱུ་ཟེར་དུས་ཙམ་པ་ནས་དེ་ན་འཛིན་གྲྭ་ད་ལོ་ཡར་བསྡུས་གྲྭ་རྟགས་རིགས་ཡར་འཕར་མཁན་50་60་ཡོད་ན་དེ་ནང་ལོགས་ནས་མི་བརྒྱད་ཅིག་ཡར་བདམས་ཀྱི་རེད། མི་བརྒྱད་ཅིག་བདམས་ནས་ཨ་ནི་དང་པོ་གཉིས་པ་མར་བསྒྲིགས་ནས་དེ་མིང་དང་པོ་དེ་སྐྱོར་དཔོན། འཛིན་གྲྭ་སྐྱོར་དཔོན་ཡོད་པ། སྐྱོར་དཔོན་བསྐོ་དགོས་རེད། དེ་དུས་ང་སྐྱོར་དཔོན་རེད་ཟེར་གྱི་འདུག་དེ་མཁན་རིན་པོ་ཆེ། ང་ཚོའི་ཁྲི་ཟུར་རིན་པོ་ཆེ། སྐྱབས་རྗེ་རང་བྱུང་རིན་པོ་ཆེ་ཡོད་པ་ལ་དྭགས་ཀྱི། ཁོང་དེ་དུས་མཁན་པོ་གསར་པ་རེད། འོ་ད་དེ་འདྲ་བྱས་ནས་དེ་ནས་ཡར་ང་ཚོ་དེ་བྱས་ནས་96་བར་དུ་ཡིན་ན་གྲྭ་ཚང་ལ་དུས་སུ་སློབ་གཉེར་བྱས། དེ་ནས་ཕར་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཕྱིན། ང་ཚོ་2002་ཀྱི་ལོ་འགོ་དེ་ལ་ཕ་གི་རྡོ་རྗེ་གདན་སྨོན་ལམ་དམ་བཅའ་བཞག་རེད། ད་སེ་ར་བྱེས་ཡིན་ན་ང་ཚོ་སེ་ར་བྱེས་དགེ་བཤེས་སྤྲེའུ་གི་དགེ་བཤེས་ཆོས་དབྱངས་ཡོད་པ། ཆོས་དབྱངས་ཟེར་མཁན་ཅིག་ཡོད་རེད། དེ་ནས་རྒན་དབུ་མ་འཇུག་པ་གི་ཚ་བོ་གསལ་དགའ་ཟེར་མཁན་ཅིག་ཡོད་པ། ཁོ་ག་རེ་ཟེར། མཚན་ཆ་ཚང་དེ། མིང་ཚང་མ་ཧ་གོ་མ་སོང་། བསོད་ནམས་བཀྲ་ཤིས་ཡིན་ན། བསོད་ནམས་བཀྲ་ཤིས་ཟེར་གྱི་རེད། ཁོང་ལ་སོགས་པ་ད་སེ་ར་བྱེས་དེ་དུས་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་40་ཡོད་རེད་ད། མང་པོ་ཞེ་དྲག་ཡོད་རེད་ད། ཁོང་ཚོ་ང་ཚོ་འཛིན་གྲྭ་གཅིག་པ་རེད། རེད་རེད་རེད། དེ་འདྲ་སེ་ར་སྨད་ཀྱི་དགེ་བཤེས་གཉེར་ཆེན་པོ་རྒན་བྱམས་པ་ཡེ་ཤེས་ཡོད་པ། ཁོང་ཚོ་ང་ཚོ་འཛིན་གྲྭ་གཅིག་པ་རེད། ད་ང་ཚོ་2002་དེ་ལས་དེ་བྱས་པ་རེད། ག་རེ་ཟ། དགེ་ལུགས་རྒྱུགས་སྤྲོད་ཕྱིན་ནས་ག་རེ་ཟ་དེ་སྨོན་ལམ་དམ་བཅའ་དེ་དུས་བཞག་པ་རེད། ད་དེ་ནས་2003་ལོ་དེ་ལ་རྒྱུད་སྟོད་ལ་ཆོས་ཐོག་བསྟན་འཛིན་སྒང་ལ་བསྐོས་པ་རེད་ང་ཚོ། དེ་དུས་རྒྱུད་སྟོད་ལ་མར་སྤོ་རྒྱུ་རེད། སྔ་པོ་སྔ་པོ་རེད། 2003་ལོ་ལ་ཕ་གིའི་ཡི་གེ་ཆོས་ཐོག་བསྐོར། ལོ་གཅིག་ཡི་གེ་དེ་ལྔ་ལྔ་དེ་སྟེ། ལྔ་རྩོད་པ་རུ་རྩོད་དེ་འདྲ་བྱས་ཆོས་ཐོག་ཆ་ཚང་ཞིག་བསྐོར་བ་རེད། ད་དེ་ནས་མར་ཡོང་ནས་ཁོ་དེ་སྔོན་ལ་ང་དེ་དཔེ་ཆ་ཏོག་ཙམ་ཅིག་ཐུབ་པ་ལ་ལ་འདྲ་པོ་བཏང་ཏོག་ཙམ་ཅིག་འཛིན་གྲྭ་འདྲ་ཚོགས་ཀྱི་ཡོད་རེད། ད་དེ་ནས་བྱས་ནས་ཉིས་སྟོང་ག་ཚོད་རེད། ག་དུས་ན་ད་སྲིད་པ་ཞིག་ར་དྲི་མ་ཨ་ལས་2010། 2009་དང་2010་11་གཉིས་གྲྭ་ཚང་གི་ཕ་གིར་ཅིག་ཨ་རིར་འགྲོ་རོགས་ཞེས་གསུངས་ནས། ང་ཚོ་ཅིག་ཊུར་འགྲོ་བ་ཅིག་འགྲོ་དགོས་རོགས། ཅིག་འགྲོ་ཡ་ཅིག་ཡོད་རེད། འོ་དེ་གི་ཊུར་བླ་མ་ཟེར་ཅིག་ཐོན་ཡ་ཅིག་ཡོད་རེད། ད་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ཅིག་ང་ཚོ་ཚོགས་པ་ཅིག་ས་ཆ་འདྲ་མི་འདྲ་འགྲོ་དགོས་རོགས། རེད་རེད་རེད། འགན་འཁྱེར་མཁན་འདྲ་པོ་ཅིག་ཡོད་རེད། དེ་འགྲོ་དགོས་ཟེར་ནས་འོ་དེ་ཕྱིན་པ་རེད། དེ་ནས་ཕྱི་ལོ་2000་ལོ་དེ་པ་ནས་བྱས་ནས་ཨ་ནི་ཚན་རིག་ཟབ་སྦྱོང་འགོ་བཙུགས་པ་རེད་བ། རེད་རེད། དེ་ནས་བྱས་ནས་ང་ཚོ་ཚན་རིག་ལོ་ལྔ་ཆ་ཚང་འགྲོ་བ་བྱས་ནས་ཚན་རིག་ལོ་ལྔ་ལྔ་ནས་ལག་ཁྱེར་རེ་སྤྲད་དགོས་རེད། ལག་ཁྱེར་འདྲ་པོ་ཅིག་ད་བྱས་པ་དེ་ཤེས་ཀྱི་ཡོད་མ་རེད་བ། དེ་ཁོ་དེ་ལ་དཔག་པ་ཅིག་ཁོ་ད་ཁོ་རང་ཚོ་སྤྲད་པ་རེད། དཔེ་མཛོད་ཁང་བརྒྱུད་ནས་སྤྲད་པ་རེད། ང་ཚོའི་ལག་ཁྱེར་འདྲ་པོ་ཅིག་རག་ཡོད་རེད། ཚན་རིག་བྱས། དེ་སྒང་ལ་དེ་ནས་དེ་གི་སྐུ་མདུན་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ད་སེམས་དང་སྲོག་གི་ཚན་རིག་ཚོགས་འདུ་ཐེངས་མ་མང་པོ་ཞིག་ཚོགས་ཡོད་རེད་བ། རེད། ད་དེ་ཚོ་ནང་ལ་ང་ཚོ་ཚན་རིག་སྦྱང་མཁན་དེ་ཚོ་དམིགས་བསལ་འདྲ་པོ་བྱས་ནས་དགེ་བཤེས་དེ་ཚོ་སྐད་བཏང་དགོས་རེད། ལགས་སོ་ལགས་སོ། ཕོ་བྲང་ནང་ལ་ཐེངས་མ་ཁ་ཤས་དེ་བཅར་མྱོང་། ཨ་རི་ལ་ཐེངས་མ་གཅིག་འགྲོ་མྱོང་། ཨ་ནི་དེ་བ་ལྷོ་ཕྱོགས་ལ་དེ་འདྲ་ད་ག་དུས་སོང་ན་ང་ཚོ་དེ་འགྲོ་ཡ་རག་གི་ཡོད་རེད། ལགས་སོ་ལགས་སོ། ད་དེ་འདྲ་འདྲ་པོ་རེད། དེ་འདྲ་པོ་བྱས་ད་རྒྱུན་དུ་དེ་བ་དཔེ་ཆ་འདྲ་པོ་ཁྲིད། དེ་ནས་2016་གི་སྤྱི་ཟླ་8་པ་ནས་བྱས་ནས་2017་སྤྱི་ཟླ་8་པ་བར་དུ་གྲྭ་ཚང་དགེ་སྐོས་འདྲ་པོ་ཅིག་བྱས་རེད། ལགས་སོ་ལགས་སོ། ད་དེ་བ་རྒྱུན་དུ་ང་ཚོ་གྲྭ་ཚང་གི་འགན་འཛིན་ལྷན་ཚོགས་ཟེར་གྱི་ཡོད་རེད། འོ་དེ་ནང་ལ་ཅིག་ག་རེ་ཡིན་གོ། ཤེས་ཡོན་གྱི་ཆེད་ལས་པ་ཟེར་ཅིག་མི་ཅིག་དགོས་རེད་ཟེར་གོ་རེད། འོ་དེ་གི་ད་མི་རག་གི་མི་འདུག་ཟེར་ནས་མཁན་པོ་གི་དེ་ཅིག་བྱེད་རོགས་ཟེར་ནས། དེ་ཡ་ཅིག་བསྐོ་ཡ་ཅིག་ཡོད་རེད་འོ། སྒྲིག་གཞི་གཞིར་བཟུང་ཅིག་བསྐོ་ཡ་ཅིག་འོ་དེ་དེ་འདྲ་རེད་བ་བསྐོས་ནས་ད་དེ་འདྲ་བ་ཅིག་བསྡད་བསྡད་ཡོད་རེད། ལགས་སོ། དེ་འདྲ་བ་རེད། ལགས་སོ་ཡིན་ལགས། ལོ་རྒྱུས་དེ་འདྲ་བ་རེད། ལགས་སོ་ལགས་སོ་ཡིན་ལགས། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ད་བོད་རྒན་ལགས་བོད་ནང་གི་ཆེད་དུ་ག་རེ་གནང་ཡོད་མེད། ད་རྒྱ་གར་ལ་ཡར་ཕེབས་ཚར་ནས་ག་རེ་གནང་ཡོད་མེད་ད་ཚང་མ་ཅིག་གསུངས་སོང་། འོ་དེ་བྱས་ནས་ད་ལོ་17་སྔོན་གྱི་ལོ་17་བར་དུ་ང་བོད་ལ་བསྡད་རེད་བ། ཐུགས་རྗེ་དེ་ད་ལོ་17་སྔོན་གྱི་ད་དུས་ཚོད་མང་པོ་ཞེ་པོ་ཅིག་ད་དེ་སྟོང་ཟད་ཕྱིན་བསྡད་ཡོད་རེད་ད། རེད་རེད་རེད། ད་ད་ལྟ་གང་ཡོད་པ་དེ་ད་ཅིག་ཕྱི་ལོགས་ལ་ཚར་ནས། དེ་རྒྱ་གར་ཡོང་ནས་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ང་ཚོ་དེ་རྒྱ་གར་ནང་ལ་ཁོ་སྐྱབས་བཅོལ་གྱི་སྒྲིག་འཛུགས་གཞུང་དང་དེ་འོག་ལ་ནི་སློབ་གྲྭ་ཁག་དང་དགོན་སྡེ་ཁག་བསྐྱར་གསོ་བྱས་ནས་བསླབ་པ་སློབ་གཉེར་གྱི་ཁོ་རྒྱུན་དེ་ཁོ་སྔར་ལས་དར་ཞིང་རྒྱས་པ་འདྲ་པོ་ཅིག་དེ་བྱུང་བསྡད་འདུག་བ། ད་དེའི་བཀའ་དྲིན་གྱིས་དེ་ནང་ལོགས་ནས་ད་གང་བྱུང་བ་དེ་ད་དེ་ནས་རེད། དེ་བཀའ་དྲིན་རེད། ལགས་སོ། རྒན་ལགས་ནི་ད་ངས་དྲི་བ་གསུམ་བཞི་ཅིག་ཞུ་ཆོག་པ་བྱེད། ལགས་སོ། ད་དང་པོ་དེ་ལ་རྒན་གྱིས་ད་དཔེ་ཁྲིད་གནང་གི་ཡོད་རེད་ད་ནམ་རྒྱུན་ནས། ལགས་རེད། ད་དཔེ་ཁྲིད་གནང་དུས་ཙ་ནས་རྒན་ལགས་ད་དགེ་ཕྲུག་དེ་ཚོ་ལ་ད་ཁ་ཤས་ཡང་ཤིན་རིག་པ་རྣོ་པོ་དེ་འདྲ་ཁ་ཤས་ཡང་རིག་པ་སྐྱོ་པོ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ནི་ཡང་ཐབས་ལམ་འདྲ་བོ་རྒན་གྱིས་ག་རེ་སྒོ་ནས་ད་ཁྲིད་གནང་གི་ཡོད་ན། ད་ཨམ་བོ་རང་འདྲའི་མཐའ་སོ་ཡོད་རེད་བ། རེད། ད་ང་ཚོས་ཅིག་ཁོ་ཐུན་མོང་ལ་ཁྱབ་ཡག་གི་ཆེད་དུ་ང་ཚོ་དཔེ་འདྲ་བོ་དེ་འདྲ་བཞག་ནས་ཅིག་གོ་བདེ་པོ་ཐོག་ནས་ཅིག་གོ་བརྡ་འདྲ་ཅིག་འཕྲོད་ཀྱི་འདུག་ད་ཅིག་ལྟ་ག་བྱེད་དགོས་རེད་བ། ད་ཅིག་ཏོག་ཙམ་རིག་པ་ཡོད་མཁན་དེ་ཚོ་ལ་ཅིག་ཕན་ཆེད་དུ་ང་ཚོ་ཡང་ཁོ་དཀའ་གནད་ཡོད་ས་དེ་ཚོ་ལ་ཏོག་ཙམ་དོགས་གཅོད་འདྲ་བོ་བྱས་རེད་བ། རེད། དོགས་གཅོད་འདྲ་བོ་བྱས། ད་ཅིག་བློ་ཁ་ཞེ་དྲག་མེད་པ་དེ་ཚོ་ལ་ང་ཚོས་ད་ཅིག་ཡིག་ཆ་གི་ནང་ལོགས་ཀྱི་ད་གོ་བདེ་ཤོས་དེ་ཡིག་ཆ་དེ་རེད་ཤག་ང་ཚོ་ཕར་ཕྱིན་ཡིན་ན་ཅི་ཐག་ཆོད་ཡོད་རེད་བ། རེད་རེད་རེད། དབུ་མ་ཡིན་ན་ཅི་ཐག་ཆོད་ཡོད་རེད་བ། དེ་གི་དེ་ཚོ་ནང་ལོགས་ནས་ད་ཁོ་ཚོ་ལ་ཆོས་ར་ནང་རྩོད་ཡག་གི་ཅིག་ཁོ་ཆོས་ཅན་འཕེན་སྟངས་དང་ཅིག་ཁོ་ཚོ་འདི་ཁོ་མཚན་ཉིད་འདི་ཁོ་ད་ཁྱབ་པ་འདྲ་བོ་ཞིག་བཟུང་ནས་འདི་སྒང་ལ་ཏོག་ཙམ་བྱས་རེད་བ། རེད། ད་དེ་ཏོག་ཙམ་བློ་ཁ་མཐོ་བ་ཡིན་ན་ང་ཚོ་རྗེ་ཡབ་སྲས་ཀྱི་གཞུང་ནང་ལོགས་ཀྱི་དཀའ་གནད་དང་ཨ་ནི་རྒན་རྣམ་པ་ཚོ་གི་ནམ་རྒྱུན་ཏོག་ཙམ་ཅིག་དོགས་གཅོད་གནང་བསྡད་ཡག་གི་མཁས་པའི་ཁོ་རང་ཅིག་རྒྱུན་ལྡན་གྱི་ང་ཚོ་གསུང་རྒྱུན་དང་འབྲེལ་བསྡད་པའི་དོགས་གཅོད་དེ་འདྲ་ཡོད་རེད་བ། རེད། ད་དེ་འདྲ་བ་ཏོག་ཙམ་བྱེད་ཁ་བྱེད་དགོས་རེད་བ། དེ་འདྲ་བ་ཏོག་ཙམ་བྱེད་ཁ་བྱེད་དགོས་རེད། སྤྱིར་བཏང་དཀའ་ལས་ཁག་པོ་ཡོད་རེད་ད། རེད་བ། ད་ང་ཚོ་གི་ཅིག་ཁ་ཤས་ཀྱིས་ཡང་དཔེ་ཁྲིད་དཔེར་ན་ད་རྒན་ལགས་ཆུ་ཚོད་1་1་ཡིན་གྱི་རེད། རེད་པས། ཆུ་ཚོད་1་རེད། དཔེ་ཁྲིད་དུས་ཚོད་དེ། ཡང་ཁ་ཤས་ཆུ་ཚོད་1་སྐར་མ་40་50་ཁྲིད་ཡང་དགེ་ཕྲུག་དེ་ཚོ་ཡང་དྲི་བ་འདྲ་བོ་བཏང་རྒྱུ་དེ་འདྲ་གནང་གི་ཡོད་ན། ཨ་ལས་ད་དྲི་བ་བཏང་གི་ཡོད་ན། དྲི་བ་ཏོག་ཙམ་དཀོན་པོ་ཡོད་རེད་ད། ད་དྲི་བ་བཏང་གི་ཡོད་ན་ང་ཚོ་དྲི་བ་དེ་ལ་ཁོ་རང་ཚོ་རེད་བ། བཏང་གི་ཡོད་དུས། ཨ་ནི། ད་དེ་ཡག་ཤོས་དེ་རེད་བ། རེད་རེད། ང་ཚོ་ཧ་གོ་བ་དེ་གས་དེ་ཁ་ཐུག་ཞུས་རེད་བ། རེད། ཧ་མ་གོ་ན་ང་ཚོ་རྒན་རྣམ་པ་ཚོ་ལ་ཡང་དྲི་བ་བཀའ་འདྲི་འདྲ་བོ་ཞུས། རེད། རེད་བ། ཡང་དེ་དཔེ་ཆ་ཀློག་ནས། སྤྱིར་བཏང་ང་ཚོ་ད་དེ་བོད་མཁས་པའི་ད་ང་ཚོ་གསུང་རྩོམ་མང་པོ་ཞེ་པོ་ཡོད་དུས། ཁོ་དྲི་བ་མང་པོ་ཅིག་ང་ཚོ་གི་གཞུང་རྒྱ་ཆེན་པོ་བྱས་ནས་གཞུང་མ་མཐོང་པའི་དྲི་བ་ཆགས་བསྡད་ཀྱི་འདུག་རེད་རེད་རེད། ག་པར་ན་གཅིག་ན་མེད་ན་གཅིག་ན་གསལ་བསྡད་ཀྱི་འདྲ་བོ་ཞིག་རེད་ཤག་རེད་རེད་རེད། དེ་ཁོ་དཔེ་དུ་དུས་ལྟ་དུས་ཙང་ང་ཚོ་སྐབས་རེ་ད་དུ་ཅིག་གསལ་ཆེ་དུ་མེད་ན་བསམ་བསམ་དེ་འདྲའི་དཔེ་འགྲེལ་པ་ཞེ་པོ་བརྒྱབ་བཞག་གི་འདུག་རེད་རེད་རེད། ད་དཔེ་ང་ཚོ་དེ་རྩོམ་རྒྱག་མཁན་གྱི་ང་ཚོ་ད་དེ་མི་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་མཁས་པ་ཞེ་པོ་མང་པོ་བྱུང་བ་ཡིན་དུས་དེ་ཚོ་གི་རྩོམ་དེ་ད་རྩ་བའི་བརྗོད་བྱ་གཅིག་རེད་དེ་ཁོ་རང་གཅིག་རོ། འགྲེལ་པ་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 དེ་དཔེ་ཨ་ཅོ་ཡང་ཅོ་རྐྱང་ཅབ་ཅོ་འདྲ་པོ་བྱས་ནས་དཔེ་དེ་ད་གནའ་སྔ་མོ་59་ལྔའི་དུས་ཚོད་ལ་ང་ཚོ་བོད་ཀྱི་ལུང་པ་ཁོ་རང་ཨ་ནི་ཆོས་ལྡན་ཞིང་ཁམས་ཟེར་གྱི་ཡོད་རེད། རེད་རེད། དཔེ་ཆ་བ་ཡིན་ན་ད་དངོས་གནས་ཁོ་རང་དེ་དཔེ་ཆ་ལྟ་ས་གི་ད་ཐོས་བསམ་སྒོམ་གསུམ་བྱེད་ས་གི་ལུང་པ་རང་རེད་འདུག་བ། རེད་བ། རེད། ཕྱི་ལོགས་ལ་གནམ་གྲུ་འཕུར་གྱི་ཡོད་རེད། རེད་བ། རེད། གློག་ཀླད་ལ་སོགས་པ་དེ་དུས་ཞེ་པོ་དུ་ཡོད་མ་རེད་དེ། 59་ལྔའི་ནས་ཀོ་དཔེ་ཆེན་པོ་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད། འཕྲུལ་རིག་ག་ལ་གང་འཚམ་ཡར་རྒྱས་འགྲོ་ཚར་རེད། ང་ཚོ་ད་ལྟ་དཔེ་སྤྱི་ཚོགས་རྙིང་པ་དེ་ཡི་གེ་ཡ་དུས་རབས་བཞི་པ་ལྔ་པ་དུ་བ་བསྡད་བསྡད་སུ་འདྲ་པོ་ཅིག་ཡོད་རེད་བ། རེད་རེད་རེད། བཞི་པ་ལྔ་པ་དེ་ཞེ་དྲག་ཞེ་དྲག་ཁྱད་པར་ཡོད་བསམ་བསམ་འདྲ་པོ་ཅིག་བསྡད་བསྡད་འདུག་བ། རེད་རེད་རེད། ཁོར་ཡུག་དེ་འདྲ་ཅིག་ནང་ལ་ཁོ་ཚོ་དེ་ག་རེ་ཟ། ཁོར་ཡུག་གཙང་མ། ཨ་ནི་བསམ་རྒྱུ་དྲན་རྒྱུ་ཉུང་ཉུང་། རེད་རེད། ཕྱི་ལོགས་ཀྱི་བྱ་བྱེད་ཉུང་ཉུང་། རེད། རེད་བ། ཕར་ཚུར་ཨ་ནི་ཅིག་འབྲེལ་བ་བྱེད་ས་ཉུང་ཉུང་འདྲ་པོ་ཡིན་དུས། མཁས་པ་དེ་ཚོ་དཔེ་ཅིག་མང་པོ་ཞིག་བྲིས་རྩོམ་ཞེ་པོ་མང་པོ་བརྒྱབ་འདུག་བ། དེ་བྱེད་དུས་དཔེ་ཆ་ཏོག་ཙམ་བློ་ཐོན་ན་ཕར་ཚུར་ཏོག་ཙམ་བློ་བསྡད་ན་ཡིག་ཆ་གཅིག་དང་མེད་ན་གཅིག་ནས་གསལ་བསྡད་འདྲ་འདུག་ད། རེད། ཁོ་དེ་འདྲ་རེད་ཤག་ལགས་སོ། ད་དྲི་བ་ཡོད་ན་ཡག་ཤོས་རེད། རེད་རེད་རེད། ང་ཚོ་དྲི་བ་ཡོད་ན་ཏོག་ཙམ་དེ་དུས་ཚོད་འདྲ་པོ་སྤྲད། རེད་རེད། དེ་བྱེད་དགོས་ཡོད། ལགས་སོ་ལགས་སོ། ལགས་སོ་རྒན་ལགས། ཨ་ནི་ད་ད་ལྟ་རྒན་ད་འདི་སྒང་ནས་རྒན་ལ་རྣམ་ཐར་གསུངས་པའི་སྐབས་ད་རྒན་ཚན་རིག་དང་ད་ཚང་མ་རྒན་གྱིས་དོ་སྣང་གནང་འདུག་བ། དེ་ཚང་མ་ལ་ད་ང་ཚོ་གདན་ས་ཆེན་མོ་འདི་འདྲ་ཅིག་ལ་ད་སྤྱིར་བཏང་གཞུང་ཆེན་མོ་སློབ་སྦྱོང་བྱེད་དགོས་རེད་བ། ད་འདི་འདྲའི་ནང་ལོགས་ལ་གདན་ས་ཁག་གོང་ས་མཆོག་ད་ཚན་རིག་གལ་ཆེན་པོ་རེད་བྱས་ནས་ད་གདན་ས་ཁག་ཚན་རིག་སྦྱང་ཡ་འདི་འདྲའི་བཙུགས་གནང་བྱས་དཀའ་ལས་མང་པོ་ཞིག་གནང་ཡོད་རེད། ལགས་རེད། དེ་གདན་ས་འདི་འདྲའི་ཆེན་པོ་ཅིག་ལ་རྒན་གྱིས་ཚན་རིག་སྦྱང་ཡ་འདི་དག་གལ་ཆེ་ཆུང་འདྲ་བོ་ག་ཚད་འདྲ་བོ་གཟིགས་ཀྱི་ཡོད་ན། ད་དེ་ལས་ང་ཚོ་དཔེར་ན་མདོ་སྔགས་གཉིས་དེ་ང་ཚོ་ནམ་རྒྱུན་གསུང་རྒྱུན་ཁོ་རང་ལས་ཅིག་ག་རེ་ཟ། བོད་བརྒྱུད་ནང་བསྟན་གྱི་མདོ་སྔགས་གཉིས་དེ་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་གསུང་ཡ་དེ་རེད་དེ། ཕར་ཕྱིན་ཐེག་པ་དེ། གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐོར་དེ་ང་ཚོ་ཤེར་ཕྱིན་གྱི་མདོ་དེ་ཚོ་གང་ཟག་སྤྱི་སེམས་ཀྱི་ཆོས་སྐོར་ལ་བརྩི་གི་འདུག་བ་རེད་བ། དེ་མ་སྦྱང་ཐབས་མེད་རེད་བ་ད། རེད། རེད་བ། ད་འདི་སུ་རུ་བྱས་ནས་ད་ཕར་ཕྱོགས་དེ་ག་རེ་ཟ། བསྟན་པ་སྤྱི་མཚན་ད་སྔགས་དེ་གང་ཟག་སྒོས་སེམས་ཀྱི་ཆོས་སྐོར་བྱས་ནས་ཁོ་རང་གདུལ་བྱ་དབང་པོ་སྨིན་པ། ཨ་ནི་ཅིག་བཤེས་གཉེན་བསྟེན་ཚུལ་དེ་ཚོ་སྐོར་པའི་རྒྱུད་སྡེ་ནས་གསུངས་པ་ནང་བཞིན་གྱི་ཚད་མཐོ་པོ་ཡག་པོ་ཅིག་བསྟེན་ཐུབ་མཁན་རེད་བ། གང་ཟག་བསྟེན་ས་ཁོ་བརྩོན་འགྲུས་ཆ་ནས་ཡིན་ན་རེད། དབང་པོ་ཆ་ནས་ཡིན་ན་རེད། ཅིག་ཧུར་པོ་འདྲ་བོ་ཅིག་དང་ཅིག་ག་རེ་ལབ་དགོས་རེད། ལས་ཀ་ག་རེ་ཡིན་ན་རྡོག་ཐག་ནས་བྱེད་ཐུབ་མཁན་འདྲ་བོ་ཅིག་རེད། ག་རེ་ཡིན་ན་རྡོག་ཐག་ནས་བྱས་འབྱོར་བ། ཟ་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 བྱས་འབྱོར་བ། ཞེ་ཚ་པོ་བྱེད་མཁན། ཁོ་དེ་འདྲ་ཅིག་བྱས་ནས་ཨ་ནི་དེ་ལ་ཡིད་ཆེས་ཡག་པོ་ཡོད་མཁན་ཅིག་གིས་སྔགས་ཉམས་ལེན་བྱས་ན་ཁོ་ཡར་མགྱོགས་པོ་འགྲོ་ཡ་གི་ཁོ་ས་ཆོད་ཆེན་པོ་ཅིག་གསུང་གི་ཡོད་རེད་བ། རེད་རེད། འོ་འདི་ཚོ་འདྲ་བྱས་ནས་ང་ཚོ་ད་སོ་སོ་སྒེར་ལ་ཚུར་སྦྱར་བ་ཡིན་ན་ཡང་འདི་བསྟན་པ་སྤྱི་མཚན་གྱི་ང་ཚོ་ཏོག་ཙམ་ད་ཅིག་ང་ཚོ་དེ་བ་ལས་ཅིག་གདུལ་བྱ་ཁམས་དང་མོས་པ་སྣ་ཚོགས་པ་ཡིན་དུས་ཙམ་པ་ནས་ཅིག་ཏོག་ཙམ་ཆོས་འཆད་ཉན་འདྲ་པོ་དང་ཨ་ནི་ཅིག་ཨོ་ཙམ་གནང་ཐུབ་མཁན་དང་ཨ་ནི་ཅིག་ཡང་ང་ཚོ་ཆོས་ཚོགས་འདྲ་པོ་དེ་འདྲ་བཟུང་ཐུབ་མཁན་འདྲ་པོ་དང་དེ་འདྲ་གི་ཅིག་ནུས་པ་ཡོད་ན་རེད་བ། ཚན་རིག་སྦྱང་དགོས་པ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་དེ་ལྟར་མ་ཡིན་པ་བྱས་ནས་སོ་སོ་དབང་པོ་དང་འཚམས་པ་བྱས་ནས་ཅིག་སོ་སོ་བོད་བརྒྱུད་ནང་བསྟན་གྱི་མདོ་སྔགས་གཉིས་དེ་ཡག་པོ་སྦྱངས། དེ་དཔེ་ལམ་རིམ་ཆེན་མོ་དང་དེ་ཚོ་གསུངས་པ་ནང་བཞིན་ལམ་རིམ་བློ་སྦྱོང་ཉམས་ལེན་ཡག་པོ་བྱས། ཅིག་ཙ་ཙི་མང་པོ་ཅིག་སྦྱངས་དེ་ནས་མགོ་འཁྲུ་ཡ་བཟོ་འདྲ་ཅིག་མ་གཏོགས་ཅིག་གི་ཕ་གི་དེ་ཚན་རིག་དེ་ལས་སླ་པོ་ཤེས་ཀྱི་མ་རེད། རེད་རེད། རྒྱུ་མཚན་ག་རེ་ཟེར་ན། དེང་རབས་ཀྱི་སློབ་གྲྭ་ཁོ་རང་ཚོ་ནང་ལོགས་ལ་ཡི་གེ་འཛིན་གྲྭ་10་པ་ནང་ལོགས་ལ་ཚན་རིག་སློབ་ཚན་ལེན་ཐུབ་མཁན་དེ་དབང་པོ་རྣོ་བ་དེ་ཚོ་མ་གཏོགས་འགྲོ་ཐུབ་ཀྱི་ཡོད་མ་རེད། དབང་པོ་རྣོ་བ་ནང་ལོགས་ནས་དེ་མང་པོ་ཅིག་ཁོ་རྒྱུན་མ་འཕྲོད་པ་ཡོང་གི་འདུག་རེད། དེ་ནང་ལོགས་ནས་ཁོ་ཚན་རིག་དངོས་གནས་དངོས་ཁམས་ཚན་རིག་དེ་ཞིབ་ཚགས་པོ་སྦྱང་ཡ་ལས་ཨང་རྩིས་རིག་པ་ཡག་པོ་དགོས་ཀྱི་འདུག་ཨང་རྩིས་རིག་པ་དེ་རྙོག་དྲ་ཚ་ཤོས་ཅིག་རེད། ང་ཚོས་དེ་སྤུ་གུ་ཆུང་ཆུང་སྒང་ནས་ཨང་རྩིས་ཡག་པོ་སྦྱང་དགོས་ཀྱི་འདུག་རེད་རེད། ལོ་ཡར་སླེབས་ཚར་མཁན་དེ་ཏོག་ཙམ་ཁག་པོ་བྱེད་དགོས་ས་རེད། རེད་རེད། ཨང་རྩིས་ཞེ་དྲག་མགོ་འཁྲུག་པོ་ཡོད་རེད། ང་ཚོ་ལ་ཨང་རྩིས་སྔོན་མ་བསླབས་པ་རེད་ད། རེད་རེད། ཡ་ཅིག་ཏོག་ཙམ་ཤེས་ཀྱི་འདུག་ད། ཡིན་ན་ཡང་ཡང་མར་བརྗེད་འགྲོ་གི་འདུག་དེ་རེད་དེ་རེད། ལོ་གཞོན་གཞོན་སྐབས་ཀྱི་ང་ཚོའི་རྨང་གཞི་འདྲ་པོ་དེ་མེད་རེད་བ། རེད་རེད་རེད། ཤེས་སོང་ཟེར་ན་ཁོ་བརྗེད་འགྲོ་གི་འདུག་ཅིག་ཏོག་ཙམ་ཤེས་ཀྱི་འདུག་རེད་རེད་རེད། ད་དེ་ཨང་རྩིས་དེ་ཁོ་ཚོ་ག་རེ་ཟེར་དགོས་རེད། ཁོ་ཚོ་གི་ཨང་རྩིས་ཀྱི་ཕོར་མུ་ལ་ཟེར་ལབ་ཀྱི་རེད་བ། ཕོར་མུ་ལ་ཟེར་དུས་ཁོ་ཚོ་གི་ད་དེ་ལས་ང་ཚོ་བོད་སྐད་ནང་ག་རེ་བྱ་རྒྱུ་བསྡད་ཀྱི་འདུག་དཔེར་ན་ཨའིན་སི་ཊན་གྱི་ཁོ་ཚོ་དེ་E equal C square ཨ་ནི་འདི་ཡོད་རེད་བ། ཨ་ལས། E equal MC square ཟེར་ཡོད་རེད་བ། ཨའིན་སི་ཊན་གྱི་དེ་དེ་འདྲ་མང་པོ་འདུག་ཨ། ད་དེ་ཨང་རྩིས་ཤིག་རྒྱབ་དུས་ཙམ་པ་ནི་དཔེ་འདི་དཔེ་བྱང་ད་ལྟ་གང་འདིར་མ་བྱེད་རྒྱ་ཡོད་རེད་ཁོ་ཚོ་ལ། དང་པོ་གཅིག་བྲིས་རེད་བ། དེ་མར་སུབ་གི་སུབ་གི་སུབ་གི་བྱས་ནས་ཨང་རྩིས་དཀར་ཟེར་ནས་མར་སུབ་གི་སུབ་གི་བྱས་ཡང་དེ་ལ་མར་བྱས་བྱས་ནས་མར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 ་འགྲོ་མར་འགྲོ་འདི་འདྲ་བྱས་ནས་དཔེ། དེ་བྱེད་དུས་ད་ཁོ་ཚོ་ལུང་པ་གང་རྒྱག་ཡོད། དགེ་རྒན་དེ་ཚོ་དེ་འདྲའི་ང་ཚོ་ལབ་རེད། ཡིན་ན་ཅིག་ཡག་པོ་ཅིག་ཤེས་ཀྱི་མི་འདུག་རེད་བ། རེད་རེད། ད་དེ་ང་ཚོ་ཚུར་ཕྱོགས་ལ་སྐྱེ་དངོས་ཚན་རིག་ཟེར་རྒྱུ་དེ་འདྲའི་འདྲ་པོ་དང་། ཀླད་པ་ཚན་རིག་ཟེར་དེ་ཚོ་ཏོག་ཙམ་དྲག་གི་རེད། རེད་རེད། ཁོ་རང་དེ་སྐྱེ་ལྡན་གྱི་དངོས་པོ་དེ་ཚོ་ཡ་ཅིག་གྲུབ་ལུགས་གྲུབ་སྟངས་དང་དེ་ནང་ལོགས་ལ་ཁོ་རང་ཚོ་རྫས་དེ་ཚོ་ཁོ་ལས་ཀ་བྱེད་སྟངས་འདྲ་པོ་དེ་ཚོ་ཅིག་ཤེས་ཀྱི་རེད་བ། རེད་རེད་རེད། དེ་ཚོ་ཏོག་ཙམ་དྲག་གི་རེད། སྤྱིར་བཏང་བྱེད་དུས་ད་ང་གཉིས་སྐད་ཆ་ཕར་འཕྲོས་འགྲོ་གི་འདུག་ཚུར་རྡོག་རྡོག་བྱས་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ད་ག་རང་ཡིན་ས་རེད། དགེ་བཤེས་བཏང་ཚར་ནས་སྔས་མ་ཨ་ནི་ཚན་རིག་སྦྱང་ཡག་གི་དེ་བྱས། དེ་ནང་ནས་ཁོ་དགེ་བཤེས་ལྷ་རམས་པ་འདྲ་བོ། དེ་ཚོ་གི་སྦྱངས་ན། རེད་རེད། གང་ཡིན་ཟེར་ན། ཚན་རིག་འདི་ཁོ་ང་ཚོ་གཟུགས་ཅན་གྱི་དངོས་པོ་ལ་ཁོ་ཚོ་ཞེ་དྲག་གི་མཁས་པ་ཡིན་དུས། ཚན་རིག་ཅིག་སྦྱངས་བཞག་གི་ཡིན་ན་ང་ཚོ་མངོན་པ་གོང་འོག་གི་གཟུགས་ཅན་གྱི་རྣམ་གཞག་མང་པོ་ཅིག་ལ་ང་ཚོ་གི་དེ་ཁོ་ལེགས་ཆ་བླངས་ནས་ཨ་ནི་ཁོ་ཁ་འདོན་འདྲ་པོ་བརྒྱབ་ནས་གཟུགས་ཅན་གྱི་རྣམ་གཞག་མང་པོ་ཅིག་ང་ཚོ་གསར་པ་ཤེས་ཐུབ་ཀྱི་རེད། ཨ་ནི་སྟོང་ཉིད་འདྲ་པོ་ངོ་སྤྲད་པ་ཡིན་ན། ང་ཚོ་དེ་གཟུགས་སྟོང་པ་སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་ཁོ་ཚན་རིག་གི་མི་གི་ལ་ང་ཚོ་རྡུལ་ཕྲ་རབ་ཀྱི་ཨ་ནི་དངོས་པོ་དེ་ཚོ་གྲུབ་སྟངས་དང་ལས་ཀ་བྱེད་སྟངས་སྒོ་ནས་ངོ་ཅིག་སྤྲད་ཀྱི་ཡིན་ན། ངོ་ཅིག་སྤྲད་ཀྱི་ཡིན་ན་དེ་ནི་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་གོ་བརྡ་སྤྲད་ཡག་གི་ལམ་ཁ་ཡག་པོ་ཅིག་ཆགས་ས་རེད། དེ་ཁྱད་པར་འདུག་དེ་བྱས་ནས་ང་ཚོ་སྔས་མ་དེ་དང་པོ་དེ་མཁན་པོ་གི་ཁྲལ་རྒྱག་རོགས་ང་ཚོ་ལ། ད་ཁྱོད་ཚོ་འགྲོ་དགོས་མ་གཏོགས་ཅིག་འགྲོ་མཁན་རག་གི་མི་འདུག་ད་ང་ཚོ་དགོན་པ་ཞུ་སར་འགྲོ་ནས་སྦྱང་ཁྱོད་འདོད་པ་ཁོ་རང་ཡོད་མ་རེད། ད་དེ་ཡོང་གི་མ་རེད། ང་ཚོ་དགེ་བཤེས་ལས་ཐོག་རེད་ང་ཚོ་དེ་དུས། དམ་བཅའ་བཞག་དགོས་ཡོད། ད་པས་དམ་བཅའ་བཀོད་དགོས་ཡོད་ཅེས་དགེ་བཤེས་ཀྱི་བྱ་བ་མང་པོ་བརྗོད་རེད་ད། རེད་རེད་རེད། ད་མཁན་རིན་པོ་ཆེ་གིས་ཟླ་གཅིག་རེད་ཤག་ཁྱོད་ཚོ་སྨོན་ལམ་འོག་ལ་འཁེལ་གྱི་འདུག་འདི་གཅིག་འགྲོ་རོགས་བྱེད་མ་གཏོགས་མཁན་པོ་ང་ཚོ་ལ་མ་ད་ཅིག་ཨུ་ཚུགས་འདྲ་བོ་བརྒྱབ། དེ་ནས་ཁྲལ་བཟོ་རོགས་ཅིག་གནང་། ང་ཚོ་གིས་ཡ་ཨུ་ཚུགས་བརྒྱབ་ནས་འགྲོ་མ་དགོས་བྱེད་རོགས་ཟེར། དེ་འདྲ་བོ་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར་དེ་འདྲ་བོ་བྱས་ནས་འགྲོ་རོགས་བ། རེད་རེད། ད་ཁྲལ་རྒྱག་དུས་གཅིག་འགྲོ་དུས་ཁོང་ཚོ་གི་བསླབ་སྟངས་རེད། ཨ་ནི་གཟུགས་ཅན་གྱི་རྣམ་གཞག་རེད། ཀླད་པ་དང་དེ་ཚོ་མང་པོ་ཅིག་བསླབ་དུས་ཙམ་ནས་ཨོ་དེ་སྦྱང་དགོས་ས་རེད་བསམ་བསམ་བྱུང་། རེད། དེ་ནས་དེ་རྗེས་མ་དེ་ཚོ་དེ་ཁོ་རང་ལོ་ལྔ་མ་ཚང་བར་དུ་ཆ་ཆེན་འགྲོ་ཡིན། རེད་རེད་རེད། དཀའ་ལས་འདུག་ད། རེད། འགྲོ་དུས་དཀའ་ལས་འདུག་ཡོད་རེད་ད། རེད་རེད་རེད། ང་ཚོ་སློབ་གྲྭ་སྤུ་གུ་ནང་བཞིན་བྱེད་དགོས་རེད། ཕ་གིར་འཛིན་གྲྭ་འགྲོ་དགོས་རེད། བསྡད་ས་དེ་ཚོ་སློབ་གྲྭ་སྤུ་གུ་བསྡད་ས་དེ་འདྲ་ལ་ཅིག་ཊི་སི་ཝི་སློབ་གྲྭ་ཚོགས་ས་དེ་ཚོ་ནང་ང་ཚོ་འགྲོ་དགོས་རེད། རེད་རེད། ཁོང་ཚོ་གུང་སེང་སྐབས་ལ་ང་ཚོ་ཚོགས་དགོས་རེད། དེ་གདན་ཁྲི་ཡིན་ན་གདན་ཁྲི་ལྟ་བུ་ཡོད་ས་འདིར་ཡོད། དགེ་བཤེས་གཅིག་ཐོག་དེ་ལ་ཉལ། གཅིག་འོག་དེ་ལ་ཉལ། རེད་རེད། དེ་རིང་ན་བསྡད་ཡོད་རེད་ད་ང་ཚོ། རེད་རེད། འོ། དེ་ཕན་ཐོགས་ཞེ་པོ་བྱུང་སོང་། དེ་རེད་དེ་རེད། ཁོ་རྡུལ་ཕྲན་ནམ་རྒྱུན་ང་ཚོ་གི་མངོན་པ་གོང་ནས་ཅིག་རྡུལ་ཕྲན་སྦྱངས་བཞག་དེ་རགས་པ་རེ་ཅིག་རེད་ཤག་དེ་ལ་ཅིག་ཞིབ་པ་ཞིབ་པ་སྦྱངས་བཞག་ཡ་གང་ཡང་མི་འདུག་རེད་རེད། ཚན་རིག་དེ་ཅིག་འགྲོ་བཤད་དུས་ཙམ་པ་ནི་ཨོ་བསམ་བསམ་འགྲོ་ཅིག་དེ་རེད་གོ་ལ། ད་རྡུལ་དེ་ཚོ་གི་བྱེད་ལས་དང་ནུས་པ་དང་ལས་ཀ་བྱེད་སྟངས་རང་དེ་ཚོ་ཅིག་ལྟ་དུས་ཙམ་པ་ནི་ད་ང་ཚོ་ནང་ལོགས་ཀྱི་སེམས་ཀྱི་སྔགས་དེ་ཚོ་ནང་ལོགས་ལ་ཅིག་རླུང་གི་རྣལ་འབྱོར་གྱི་དོད་ཀྱི་རླུང་གི་ལས་ཀ་བྱེད་སྟངས་མང་པོ་ཅིག་གསུངས་ཡོང་གི་རེད། ཨ་ནི་སེམས་ལ་ཕྲ་རགས་མང་པོ་ཅིག་ཕྱེ་ནས་སེམས་ཀྱི་ལས་ཀ་བྱེད་སྟངས་དེ་སེམས་ལ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་འདྲ་གསུང་གི་རེད་བ། རེད། ཨོ་དེ་ཚོ་ཡོད་ཆོག་ས་རེད་བསམ་བསམ་འགྲོ་བ་དེ་འདྲ། རེད་རེད་རེད། ཁོ་ཕྱི་ལོགས་ཀྱི་རྡུལ་ཕྲ་རབ་དེ་ཚོ་ལ་དེ་འདྲ་ཁོ་ནུས་པ་ཡོད་ན། ད་ནང་གི་སེམས་དེ་ལ་ད་ཁོ་ག་རེ་བྱས་ན་ང་ཚོ་ད་སོ་སོ་མྱོང་བ་ཁ་ནས་ཁོ་མི་འདྲ་ཅིག་འདུག་བ་ཡ་ད། རེད་རེད་རེད། མི་འདྲ་ཅིག་འདུག་ཧ་གོ་གི་འདུག་རེད་རེད། དེ་ཡོད་ཆོག་ས་རེད་བསམ་བསམ་དེ་འདྲ་ཡོང་གི་འདུག་ར། དེ་བྱས་ནས་ཚན་རིག་ལ་དེ་ནས་མ་ཏོག་ཙམ་དོ་སྣང་ཨོ་ཙི་བྱས། ལགས་སོ། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ལ་མ་དང་པོ་ཁྲིད་སོར་གནང་ནས་ར། རེད། བཀའ་ཕེབས་ནས་ཨ་ནི་མཁན་པོ་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ང་ཚོ་ལ་མ་ཅིག་དེ་ཁྱེར་ནས་ཨ་ནི་འབུ་ཇག་རྒྱབ་དགོས་ར། རེད་རེད་རེད། དེ་གི་ཅིག་ལ་ང་ཤང་ཐུག་དགོས་མ་གཏོགས་ཁག་པོ་ཞེ་དྲག་རེད། རེད། ང་ཚོ་སྦྱང་འདོད་ཡོད་མ་རེད། རེད་རེད། མཁན་པོ་ཚོ་གིས་ཞེ་དྲག་ཞེ་དྲག་དེ་ན་ཚན་རིག་རྩོད་ཡག་གི་ཞེ་དྲག་གནང་གི་མ་རེད། དེ་ག་རེ་ཟ། འདི་ཁོ་རང་ཚོ་གི་འདི་ཏག་ཏག་ཅིག་འདི་རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་སྒྲུབ་ཐུབ་ཡ་སྒྲུབ་ཡ་གི་ཅིག་སྐུ་མཉེལ་པོ་རེ་ཆགས་བསྡད་ཀྱི་འདུག་རེད་རེད་རེད། ག་འདྲ་བྱེད་འོང་ག་འདྲ་བྱེད་འོང་སོང་ས་རེད་ཅིག་ཅིག་ཐེ་ཚོམ་འདྲ་ཅིག་མ་གཏོགས་ཅིག་གི་ད་ལྟ་ནང་བཞིན་འདི་འདྲའི། ད་ཁོང་རྣམ་པ་ཚོ་གིས་ང་ཚོ་གཞུང་ཆེན་པོ་ལྟ་དེ་འདི་ཚོ་ཡང་སློབ་གཉེར་ཉམས་ཆག་འགྲོ་ཡིན་ན་དགོངས་ཀྱི་ཡོད་ཀྱི་རེད་བ། ད་ང་ཚོ་དེ་འདྲ་འདྲ་བོ་ཅིག་རེད་བ། དཔེར་ན་ང་ཚོ་མི་སྒེར་ལ། རྗེ་རྗེ་མི་དགོས་ནང་ལ་ང་ཚོ་ག་རེ་རེད། དགག་བྱའི་སྣང་བ་དེ་ཚོ་ནང་ལོགས་ལ། དགེ་སློང་སྤྱི་བྱིངས་ལ་ང་ཚོ་ཕྱི་རོལ་པའི་བསྟན་བཅོས་ཀློག་ཡ་དེ། ཉིན་ཞག་གཅིག་གི་དྲུག་ཆ་གཅིག་ཡིན་ན་ག་ཚོད་རེད། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། རེད་བ། རེད། ད་བློ་སྣ་ཤཱ་རིའི་བུ་ལ་དམིགས་བསལ། དགེ་སློང་ཤཱ་རིའི་བུ་ལྟ་བུ་དབང་པོ་རྣོན་པོ་ཡིན་ན་རེད་བ། རེད། ཉི་མ་གཅིག་ལ་ཕྱི་རོལ་པའི་བསྟན་བཅོས་ཉི་མ་25་ཀློག་བྱས་ན་འགྲིག་གི་རེད་བ། རེད། ཁོ་དེ་རང་ལུགས་བརྟན་པོ་ཡོད་དུས། རེད་བ། རེད་རེད། རང་ལུགས་བརྟན་པོ་ཡོད་དུས་ཕྱི་རོལ་པའི་བསྟན་བཅོས་ཀློག་ནས་དེ་གི་ད་ང་ཚོ་དེ་འདྲ་ཡོང་དགོས་ས་རེད། སྐྱ་སྔ་མ་གི་ཕྱི་རོལ་པའི་གྲུབ་མཐའ་ལ་གོམས་བསྡད་མཁན། གོམས་པ་ཤུགས་ཆེན་པོ་ཡོད་བསྡད་མཁན། བག་ཆགས་དང་མ་སོན་ན་སད་ཆོག་ཆོག་ཡོད་མཁན། ཨ་ནི་ནང་པ་ལ་ཚོས་ཚེ་དེ་ད་ནི་ང་ཚོ་ནང་པའི་དགེ་སློང་ཞིག་ཏུ་ཆགས་ཡོད་རེད་དེ། ཁོ་དེ་སྐྱེ་བ་སྔ་མའི་བག་ཆགས་འདྲ་པོ་དང་ཁོར་ཡུག་དང་དེ་འདྲ་གི་རྐྱེན་བྱས་ཏེ་ཁོ་ཕར་འགྱུར་ཆོག་ཆོག་འདྲ་པོ་ཅིག་རེད་བ། ད་འགྱུར་ཆོག་ཆོག་དུས་ཚོད་ལས་ང་ཚོ་ཕྱི་ལོགས་ཀྱི་རྐྱེན་དེ་ཁོ་ཐག་བསྲིང་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། དེ་དུས་སྟོན་པས་ཀྱང་དགེ་སློང་དཀྱུས་མ་དུས་ཚོད་ལ་ཁོ་ཕྱི་རོལ་པའི་བསྟན་བཅོས་ཀློག་ཡ་ལས་ཁོ་ཚོད་འཛིན་ཅིག་གནང་གི་འདུག་བ། དེ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དབང་པོ་ཡོད་ལ་མེད་ལ་ཁ་ཤས་ཀྱིས་དེ་ད་འོ་ད་ཅིག་ཡོད་ས་མ་རེད། སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ཁ་ཤས་ཅིག་མདོ་ཐག་ཐུང་ཐུང་དཔྱད་པ་ཞིབ་ཚགས་པོ་མ་བྱས་པ་བྱས། ཁོ་ཅིག་ཁོ་གཡམ་རྒྱུགས་སུ་རུ་བྱས་ནས་ཁ་ཡོང་གོ་ཅིག་དེ། ག་འདྲ་ཟེར་ལབ་ཡིན་ན། སོ་སོ་རང་ལུགས་ལས་ང་ཚོ་ཅིག་དད་པ་ཆུང་རུ་འགྲོ་ཡ་དང་། རེད་བ། རེད་རེད། ཨ་ནི་ཆོས་ཀྱི་ཞག་རྩི་ཅིག་བརླག་འགྲོ་ཡ་དང་། རེད་རེད་རེད། རེད་བ། རེད་རེད། ཨ་ནི་དེ་འདྲའི་རིགས་དེ་ཁོ་མ་ལྕགས་འདྲ་ཅིག་བབས་ནས་ཡང་ཁོས་ཀྱི་ཅིག་ག་རེ་ཟེར་དགོས་རེད། དགོན་སྡེ་གྲྭ་ཚང་ནས་བསླབ་པ་སློབ་གཉེར་བྱེད་བཞིན་པ་དེ་ཚོ་ལ་ཡང་དེ་འདྲའི་གི་ཤུགས་རྐྱེན་ངན་པ་ཐེབས་ཡ་འདྲ་པོ། དེ་རེད་དེ་རེད། ད་ཆོས་ཡོད་མ་རེད། ཁྱེད་རང་ཚོ་མི་ཚེ་འཕྲོ་བརླག་རེད། ཅིག་གང་ཡོད་ནི་ཡོད་མ་རེད་ཟེར་བ། རེད། དེ་སྟོང་ཟད་རེད་ཟེར་དེ་འདྲ་འདྲ་བོ། ངས་དེ་ཚན་རིག་སྦྱངས་ཏེ་ཞིབ་པ་འགའ་ཅིག་ཤེས་སོང་། དེ་ནང་ལ་མི་འདུག་ཟེར་ད། རེད་རེད། རེད་བ། རེད་རེད། ཨོ་དེ་འདྲ་བོ་ཆགས་ཉེན་ཁ་འདུག་ཨ། དེ་རེད་དེ་རེད། དེ་ང་ཚོ་གི་གཟུགས་ཅན་གྱི་རྣམ་གཞག་དེ་ཚོ། གཟུགས་ཅན་གྱི་རྣམ་གཞག་དེ་ཁོ་འགྲོ་སྟངས་ལོགས་ཀ་ཅིག་ཆགས་བསྡད་ཡོད་རེད་ད། རེད། རེད་བ། རེད། ད་ནི་ང་ཚོ་ནང་པའི་སྒྲོམ་བཟུང་ཡས་གཙོ་བོ་དེ་ནང་སེམས་ཁམས་དང་འབྲེལ་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཤ་སྟག་ཅིག་ཡོང་གི་ཡོད་དུས། སེམས་ཁམས་དེ་ཕྱི་རོལ་ག་ཚོད་དེ་ཚན་རིག་གིས་ཡག་པོ་ཤེས་ཀྱི་མི་འདུག་བ། རེད་རེད་རེད། ཡག་པོ་ཤེས་ཀྱི་ཡོད་མ་རེད། རེད་རེད། རེད་བ། རེད། ད་དེ་གི་གནད་འགག་དེ་ཅིག་ཡག་པོ་ཤེས་ནས། དབང་པོ་ཏོག་ཙམ་ང་ཚོ་དེ་རིག་པ་ཡོད་མཁན། དབང་པོ་རྣོ་བ་དང་རིག་པ་ཡོད་མཁན་སྐྱོང་མཁན་ཅིག་ཡིན་ན། ད་ང་ཚོ་འདི་ཚིག་གོ་ད་ངས། ཚོགས་པ་སྐྱོང་མཁན་ཅིག་ཡིན་ན། ཚོགས་པ་སྐྱོང་མཁན་ཟེར་ལབ་དགོས་ར། རེད། ད་མི་ལ་རས་པ་ནང་བཞིན་སོ་སོ་སྒོམ་སྒྲུབ་ཉམས་ལེན་རང་བྱས། རེད། ར། ཚོགས་པ་སྐད་སྐྱོང་ཡག་གི་འཆར་གཞི་མེད། སྒྲུབ་པ་ཉམས་ལེན་རང་བྱས་ནས་སོ་སོ་མི་མེད་ལུང་སྟོང་འདྲ་པོ་དེ་འདྲ་ལ་སྒོམ་སྒྲུབ་ཉམས་ལེན་བྱས། ལམ་རིམ་སྒོམ་སློབ་སྦྱོང་བྱས། ལོ་གསུམ་ཕྱོགས་གསུམ་འདྲ་པོ་བསྡད་ར། རེད། སྲོལ་རྒྱུན་གྱི་ང་ཚོ་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་སྟངས་ཅིག་ད་གནའ་སྔ་ནས་ད་ལྟ་བར་དུ་ཡོད་ཡོད་པ་རེད་བ། རེད་རེད། དེ་རང་འགྲོ་བསྡད་དེ་འགྲིག་གོ། དེ་རེད། ཡིན་གཅིག་མིན་གཉིས་གང་ཟག་སྒེར་གྱི་གནད་དོན་བྱས་ནས་ཚན་རིག་སྦྱང་དགོས་པ་ཞིག་སྐད་ཆ་ཞིག་མ་རེད། དེ་ནང་ལ་ཅིག་ཚན་རིག་མ་སྦྱངས་ན་ང་ཚོ་ལ་ཅིག་ས་ལམ་རྟོགས་པ་སྐྱེ་མི་ཐུབ་ཡ་དང་། ཚན་རིག་སྦྱངས་ནས་ཅིག་མགྱོགས་པ་སྐྱེ་ཡ་དང་དེ་ཚོ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། རེད། ད་དེ་སྟོང་ཉིད་ཀྱི་ལྟ་བ་དེ་ད་ཅི་ང་གཉིས་གལ་ཆེ་བ་ནང་བཞིན་གཟུགས་ཅན་དེ་ཚོ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་དེ་གོ་བ་ཆགས་ཡ་དང་རྟོགས་ཡ་ལ་ཡང་ཁོ་ཡང་དེ་གི་གྲོགས་འདྲ་པོ་ཅིག་རེད། གྲོགས་འདྲ་པོ་ཅིག་ཏོག་ཙམ་ཅིག་བྱེད་ཡ་གི་དེ་རེ་བ་ཅིག་ཡོད་རེད། རེད། ད་ང་ཚོ་ཚད་རྡུལ་རིག་པ་དེ་ཚོ་ནང་དེ་ཚོ་དང་ཅིག་ག་རེ་ཟེར་དགོས་རེད། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་གཉིས་ག་ཚད་ཙམ་གཅིག་པ་འགྲོ་གི་ཡོད་ན། ཚད་རྡུལ་རིག་པ་དེ་ཧ་ཅང་གི་ཚད་མཐོ་པོ་རེད་དོ། ཚད་རྡུལ་རིག་པ་དེ། རེད་རེད། དཔེར་ན་ང་ཚོ་ང་ཟེར་ཡ་དེ། ང་ཟེར་ཡ་དེ་ཁོ་དེ་ཐ་སྙད་དེ་ནི་ང་ཞེས་པའི་ཁོ་མིང་ཚིག་དེ། ཐ་སྙད་དེ་ཅིག་དེ་གི་བརྗོད་བྱ་དེ་ཁོ་བཏགས་དོན་བཙལ་འགྲོ་ན་ཁོ་སྟོང་པ་སྟོང་རྐྱང་རེད། རེད། ཀླད་ཀོར་འགྲོ་བ་རེད་བ། རེད། ད་ཁོ་མ་བརྟགས་མ་དཔྱད་བཞག་བཞག་ན་ཁོ་པའི་ང་ཞེས་པའི་ཚིག་དེ་ནི་ཁོ་པའི་དེ་ནང་ལ་ཅིག་སྙིང་ཏིག་འདྲ་པོ་སྙིང་པོ་རྐྱང་རྐྱང་ཚུར་འདོན་ནས་རྩ་ཆེན་པོ་ཞིག་དེ་ན་ཚུར་སྦྱང་བཞག་འདྲ་པོ་ཅིག་རེད་རེད། རྩ་ཆེན་པོ་བྱེད་དགོས་ཡ་གི་གལ་ཆེན་པོ་ཞེ་པོ་ཅིག་དེ་ན་ལས་ཅིག་བརྗོད་བྱ་ཅིག་ཁོ་ང་དེ་ང་ཞེས་པའི་ཚིག་དེ་གི་སྟོན་དེ་ཡ་འདྲ་པོ་ཅིག་ང་ཚོ་གི་བློར་ཆགས་དགོས་རེད་བ། དོན་ལ་དེ་འདྲ་ཅིག་རྩ་ནས་ཡོད་དེ་ཡོད་མ་རེད་ད། དེ་རེད་དེ། ཁོ་ཚིག་དེ་གི་དེ་ག་ཚིག་ཁོ་གི་ད་དེ་བྱེད་དེ་ཡོད་རེད་བ། རེད། གལ་སྲིད་ང་ཚོ་ང་ཞེས་པའི་ཚིག་དེ་མེད་པ་ཡིན་ན། ཡང་མིན་ན་ཅིག་ང་ཚོ་གི་མིང་ཚིག་གང་ཡང་བེད་སྤྱོད་མ་བྱས་པ་བྱས་ནས་ཁོ་རང་རང་བྱུང་འདྲ་པོ་ག་རེ་ཡིན་ན་དེ་དེ་འདྲ་ཅིག་སྒང་ལ་འཚོ་བསྡད་ན་ག་རེ་ཆགས་ཀྱི་ཡོད་ལྟ་རྒྱུ་ཡོད་རེད་བ་ད། རེད། ད་དེ་ང་ཚོ་བོད་སྐད་ནང་ལ་ང་ཟེར་དེ་རེད། དབྱིན་ཇི་ནང་ལ་I ཟེར་ལབ་ཀྱི་འདུག་ད་ཁོ་ཚོ་རྒྱ་གར་གྱི་སྐད་ལ་ཁོ་རང་मैं जाएगा मैं འགྲོ་ལབ་ཀྱི་རེད། རེད་བ། རེད། རྒྱ་མི་དེ་ཚོ་གི་我ཡིན་ན་ཅིག་ལབ་ཀྱི་འདུག་ད་ལུང་པ་སོ་སོ་སོ་སྐད་ལ་ཅིག་འདུག་རེད་རེད། ང་དང་ཨ་ནི་ག་འདྲ་ཟེར་ལབ་དགོས་ན། དངོས་མེད་རྣམ་གྲངས་ཟེར་དགོས་རེད། རེད། དངོས་མེད་རྣམ་གྲངས་པ་ལབ་དགོས་ན་ག་ལབ་དགོས་ན་ད། ལུང་པ་སོ་སོ་ཡུལ་ལུང་གི་སྐད་ཀྱི་ཐ་སྙད་རེད་འདུག་རེད། དེ་འདྲ་གང་ཡང་བེད་སྤྱོད་མ་བྱས་ན་ཁོ་ནི་ ང་དེ་ཧ་ལམ་མེད་བསྡད་བཟོ་རེད་ཅི། རེད་རེད། ཧ་ལམ་མེད་བསྡད་བཟོ་རེད་ཅི་རོ། རེད་རེད། འོ་ད་དེ་ཁོ་གཞི་འཛིན་ས་མེད་མཁན་འདྲ་བོ་ཅིག་ཁོ་ཡིན་པ་ང་ཚོ་ད་སྟོང་ཉིད་ལྟ་བ་མ་བབས་ས་གཅིག་དེ་ག་བབས་འགྲོ་གི་རེད་བ། རེད་རེད། དེ་ཚད་རྡུལ་རིག་པ་ནང་ལ་ད་ག་རང་དངོས་པོ་དེ་ཁོ་གཞི་འཛིན་ས་མི་འདུག་གཞི་རྩ་འཛིན་ཁོ་རང་མི་འདུག་ང་ཚོ་གི་དངོས་པོ་དེ་ཁོ་རང་དེ་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར་ད་ཁོ། ཁོ་དེ་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར་ནས་ཚོད་དཔག་བྱེད་རྒྱུ་ཡོད་མཁན་ཅིག་རྩ་ནས་རེད་མི་འདུག་ལབ་ཀྱི་འདུག་ཁོ་ཚོ་གིས། སྔོན་དཔག་བྱེད་མི་ཐུབ་ཡག་གི་གནས་སྟངས་ཅིག་རེད། དངོས་པོ་དེ་ཁོ་རང་ག་རེ་ཡིན་ན་ཅིག་ཡིན་སྲིད་ཀྱི་རེད་ཟེར། ཁོ་ག་དུས་ཡིན་ན་སྲིད་རུང་གི་རང་བཞིན་གྱི་ངོ་བོ་ལ་བསྡད་བསྡད་ཡག་ཅིག་མ་གཏོགས་འདི་འདྲ་ཅིག་ཡིན་དགོས་ཀྱི་རེད། རེད་བ། འདི་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར། ང་ཚོའི་གི་བསམ་བློ་ནང་ལོགས་ཀྱི་བསམ་ཚུལ་དེ་འཁྱེར་ནས་ཨ་ནི་ཡུལ་དེ་ལ་ཨ་ནི་ཡུལ་དེ་ལ་འདི་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར་ཐག་གཅོད་བྱས་བཞག་པ་འདི་ང་ཚོ་གི་ཁོ་ཡང་ན་ཁོ་སྒྲོ་བཏགས་བཞག་ཅིག་ཆགས་ཀྱི་རེད། ཡང་ན་སྐུར་བ་བཏབ་བཞག་ཅིག་ཆགས་ཀྱི་རེད། སྒྲོ་སྐུར་གང་རུང་ཆགས་ཀྱི་རེད་མ་གཏོགས་ཅིག་གི་དངོས་པོ་ཁོ་རང་དང་མཐུན་པའི་གནས་ཚུལ་ངོ་མ་ཅིག་རྩ་བསྡད་ཀྱི་མ་རེད་ལབ་བསྡད་ཀྱི་འདུག་རེད་རེད་རེད། རེད་བ། རེད་རེད། ད་དེ་ཚོ་གོ་རྒྱུ་ཆེན་པོ་འདུག་དེ་ཚོ་ད་མི་རྟག་པ་འདྲ་བོ་རྟོགས་ཡ་ལ་ཡང་ཕན་ཐོགས་ཤིག་ཡོད་ས་རེད་བ། ད་མི་རྟག་པ་དེ་ང་ཚོ་མངོན་པ་གོང་ནས་བཤད་པའི་མི་རྟག་པ་དེ་རགས་པ་ཆགས་འགྲོ་གི་རེད། རེད་རེད། ཁོ་ཚོ་གི་དུས་དུས་ཚོད་ལ་ང་ཚོ་འོད་ཀྱི་མགྱོགས་ཚད་འདྲ་བོ་བྱས་པ་ཡིན་ན། སྐར་ཆ་གཅིག་ནང་ལ་ཀི་ལོ་མི་ཊར་300000་ག་ཚོད་རོ། 30000 དང་གཅིག་རེད། 30000 དང་ག་ཚོད་རེད། ད་ཅི་འགྲོ་བྱས་ཤག་ད་དེ་རིང་འགྲོ་དགོས་དུས་ཙམ་པ་ནི། ཉི་མའི་འོད་དེ་ང་ཚོ་འཛམ་གླིང་ལ་མར་ཕོག་ཡ་ལ་སྐར་ཆ་8་འགོར་གྱི་ཡོད་རེད་བ། སྐར་ཆ་8་འགོར་གྱི་ཡོད་རེད་བ། སྐར་ཆ་8། སྐར་ཆ་8་ཚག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 ་8་འགོར་གྱི་ཡོད་རེད་བ། ད་དེ་འདི་འདྲའི་རེ་རེ་ནང་ལ་ཉི་མའི་འོད་མགྱོགས་ཚད་དེ་ཀི་ལོ་མི་ཊར་30000་ལྷག་ཙམ་འགྲོ་གི་ཡོད་རེད་བ། རེད། རེད་བ། ད་ཀི་ལོ་མི་ཊར་30000་ནས་ཀི་ལོ་མི་ཊར་རེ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 ་འགྲོ་ཡ་ལ་ཁོ་དུས་ཚོད་ཁོ་ཚོ་ཧ་གོ་དགོས་རེད། རེད། ཀི་ལོ་མི་ཊར་1་མགྱོགས་ཚད་དེ་སྐྱོད་ཡ་ལ་དུས་ཚོད་འདི་འགོར་གི་འདུག་གཉིས་སྐྱོད་ཡ་ལ་འདི་འགོར་ལབ་དགོས་རེད་བ། རེད། དེ་བྱེད་དུས་ཙམ་པ་ནི་སྐར་ཆ་རེ་རེ་ལ་ཁོ་ཚོ་གི་དུས་ཚོད་ནི་ཆ་འབུམ་ཕྲག་མང་པོ་ཆད་བཞག་དགོས་རེད་བ། ད་ང་ཚོ་མངོན་པ་གོང་མ་དེ་ཚོ་བྱས་པ་ཡིན་ན། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་ང་ཚོ་དུས་མཐའི་སྐད་ཅིག་མ་365་འདྲ་བོ་བྱས་དེ་ཚོ་རགས་པ་རགས་པ་རེད་ཡ། རེད་ད། རགས་པ་རགས་པ་རེད་བ། ད་དེ་རྣམ་འགྲེལ་དུ་བྱས་ན་ང་ཚོ་རྡུལ་ཕྲན་བླ་འོག་ཏུ་འགྱུར་བ་ཟེར་གྱི་བ། རྡུལ་ཕྲན་བླ་འོག་ཏུ་འགྱུར་བ་དེ་དུས་མཐའི་སྐད་ཅིག་མའི་ཡུན་ཚད་བཞག་གི་རེད་བ། རེད། རྡུལ་ཕྲ་རབ་གོ་ས་འཕོས་པ། ད་ད་ལྟ་ཁོ་ཚོ་ཚན་རིག་དང་ནི་མོ་རྡུལ་བརྗོད་པ། ཁྱོད་ཚན་རིག་དང་སྦྱངས་ཡོད་རེད་བ། དེ་སྦྱངས་དང་ང་ཚོ་དེ་ཟླ་བ་གཅིག་གཉིས་འགྲོ་གི་རེད། ཨི་ལེག་ཊོན་ལབ་དོ། མོ་རྡུལ་དེ་རེད། རེད་རེད། ཨེ་ཊོམ་གྱི་མཐའ་ལ་མོ་རྡུལ་དེ་འཁོར་བསྡད་ཀྱི་རེད་བ། ཁོ་རང་ཁོ་རང་འཁོར་ལམ་གཅིག་ནང་འཁོར་གི་འདུག་རེད་རེད། ཁོ་འཁོར་ཡ་དེ་ད་མགྱོགས་པོ་ད་མགྱོགས་ཐག་ཆོད་ནས་ནི་དེ་གི་འཁོར་བའི་མགྱོགས་ཚད་དེ་ཡག་པོ་ཅིག་རྩིས་རྒྱག་ཐུབ་མི་འདུག་ཁོ་ད་ལྟ་དུས་ཚོད་ལ་ས་ཆ་དེ་ཡོད་ས་དེ་ཡོད་ས་ཁོ་རང་ཨ་ལས་ཀྱི་ཁྱོན་ནས་ངོས་བཟུང་མ་ཐུབ་ཡ་ཅིག་ཁོ་མགྱོགས་དྲགས་ནས། རེད་བ། རེད་རེད། དཔེར་ན་ཁྱོད་འདྲ་བོ་ཅིག་ད་དཔེ་ཨི་ལེག་ཊོན་ནང་བཞིན་ཅིག་ཁྱོད་འཛམ་གླིང་ནང་རྒྱུགས་ན་ཁྱོད་ཡོད་ས་ངོས་བཟུང་ཐུབ་མ་རེད་ད། ཁྱོད་ད་ལྟ་ཁྱོད་མཚན་ག་རེ་ཟེར། བསྟན་འཛིན་ངག་དབང་། ཨོ། རྒན་བསྟན་འཛིན་ངག་དབང་ད་ལྟ་དེ་འདི་བར་འགྲོ་སོང་། ད་ད་ལྟ་ཕ་གི་མེ་སོར་སླེབས་བསྡད་ཤག་མེ་སོར་རེ་སླེབས་ཟེར་ལབ་དུས་ཁོ་གཞན་དག་ཅིག་སླེབས་ཚར། དེ་ལ་ལུང་ཁོ་རང་ཡོད་མ་རེད་ད། རེད་རེད། ད་ཁྱོད་གནས་ས་འབྱོར་བ། རེད་རེད། གནས་ས་ཁོ་རང་ང་ཚོ་གི་ངོས་བཟུང་ཐུབ་མ་རེད། ཁོ་མགྱོགས་དྲགས་ནས། རེད་རེད། མགྱོགས་དྲགས་ནས་རེད་བ། ད་དེ་འདྲའི་འདྲ་བོ་ལབ་གི་ཡོད་ན་ཕྲ་མོ་ཕྲ་མོ་འགྲོ་གི་ཡོད་རེད་ད། རེད། ཕྲ་མོ་ཕྲ་མོ་འགྲོ་ཤག་པོ་རེད། ཀྱི་ནམ་རྒྱུན་ངས་འདི་བསམ་བློ་འཁོར་བ་ད་ང་ཚོ་འཁོར་བ་ལ་ཡང་ཐོག་མ་མེད་པ་ཅིག་ཤེས་ཀྱི་ཡོད། རེད་བ། འཁོར་བ་ལ་ཐོག་མ་ཆུ་འདི་ནས་འགོ་བཙུགས་རེད་ལབ་ཅིག་ཡོད་མ་རེད་ལབ་ཅིག་ཤེས་ཀྱི་ཡོད། རེད་བ། དེ་ན་ངས་དུས་འདི་ལ་ཡང་དུས་མ་ཁྲ་ཁྲ་ཁྲ་ཞིག་དུས་ཐུང་ཤོས་འདི་རེད་ཤག་ལབ་ཅིག་ཡོད་ར། འདི་རག་ས་མ་རེད་བསམ་ཡ་འགྲོ་གི་དང་། རྫས་ཡིན་ན་ཡང་ཕྲ་ཤོས་འདི་ད་འདི་ལས་ཆུང་ཤོས་མི་འདུག་ལབ་ཅིག་ར། འདི་རག་ས་མ་རེད་དྲན་གྱི་འདུག་ད་དབུ་མ་ཐལ་འགྱུར་ལུགས་བྱས་པ་ཡིན་ན། རྡུལ་ཆ་མེད་མེད་པ་རེད། རྡུལ་ཕྲན་ཆ་མེད་མེད་པ་རེད། རེད་རེད། རྡུལ་ཕྲན་ཆ་མེད་མེད་དུས་ཁོ་རྡུལ་དེ་ག་ཚད་ཆུང་རུ་གཏོང་ན་ཡང་ཁོ། ད་ཅིག་ཕྲ་བ་མཐར་ཐུག་པ་འདི་རེད། ད་འདི་ལས་ནི་ཆུང་རུ་གཏང་རྒྱུ་མེད་ཟེར་མཚམས་ཅིག་སླེབས་ཀྱི་ཡོད་མ་རེད། གལ་སྲིད་སླེབས་ཡིན་ན་དེ་རྡུལ་ཕྲན་ཕྱོགས་ཆ་མེད་ཆགས་ཀྱི་རེད། རེད་རེད། རེད་བ། རེད་རེད། རྡུལ་ཕྲན་ཡིན་ན་རྡུལ་ཕྲན་ཕྱོགས་ཆ་ཅན་མི་ཁྱབ་རེད། རེད་རེད། ད་འདི་ཚོ། དེ་ཡང་ད་ག་རང་རེད་བ། ཁོ། ང་ཚོ་ཁོ་སྐར་ཆ་རེ་རེ་ནང་ལ་ཨ་ནི་མི་སྒེར་ལས་ཁོ་རང་དངོས་པོ་དེ་སྐྱེ་འགག་མཐའ་མེད་པ་བྱེད་འགྲོ་གི་རེད། རེད་རེད། སྐྱེ་འགག་བྱས་འབྱོར་བ། རེད་རེད། ཚེ་རྒྱལ་མེད་མཁན་ཅིག་སྐྱེ་འགག་བྱེད་བསྡད་ཡོད་རེད་ད། སྐར་ཆ་གཅིག་འདྲ་པོ་ཆ་བཞག་རོ། རེད་རེད། དེ་ནང་ལ་དངོས་པོ་དེ་སྐྱེ་འགག་སྐྱེ་འགག་སྐྱེ་འགག་ཐེངས་མ་ག་ཚོད་བྱས་ཡོད་ལབ་ན་ཁོ་མཐའ་མེད་པ་བྱེད་འགྲོ་གི་རེད། ཚེ་རྒྱལ་མ་ཐལ་འགྲོ། བསམ་ཡུལ་ལས་འདས་པ་ཁོ་མཐའ་མེད་པ། ད་དེ་བཞིན་གཤེགས་པའི་ཁོ་ནི་རྗེས་ཟིན་རྒྱུ་ཡོད་ན་མ་གཏོགས་ང་ཚོའི་སེམས་ཀྱི་ཁོ་རྗེས་ཟིན་ཁོ་རང་ཡོད་མ་རེད་ད་དེ། དེ་རེད། དེ་སྐྱེ་འགག་བྱེད་སྟངས་དེ། རེད་རེད། ངོ་དེ་རིང་བྱིན་ས་རེད། དེ་ཡིན་དུས་ད་ང་ཚོ་རྡོག་རྡོག་བྱས་ན། ང་རང་བསམ་ཚུལ་རེད་ད། རེད། སྒེར་གྱི་བསམ་ཚུལ་དེ། ཁོ་ཚན་རིག་སྦྱང་དགོས་མི་དགོས་དེ་སོ་སོ་ཐག་གཅོད་བྱེད་དགོས་རེད། རེད། མི་གིས་སྦྱང་དགོས་རེད་ལབ་ཀྱི་འདུག་ཟེར་སྦྱང་ན་ཆོ་ཡོད་མ་རེད་བ། རེད་རེད། རེད་བ། རེད་རེད། ད་ཨ་བོ་རང་གི་ཨ་ནི་དམིགས་ཡུལ་དང་རང་གི་ཨ་ནི་གནས་བབ་ལ་བལྟ་དགོས་རེད་ཟེར་བ། རེད་རེད། རང་གི་གནས་བབ་ལ་བལྟ་དགོས་རེད། རང་གི་མི་ཚེ་གནས་སྟངས་ལ་བལྟ་དགོས་རེད། རེད་རེད། རེད་བ། རེད། དེ་བྱེད་དུས་ད་གང་བྱེད་ཁོ་རྩ་བ་བོར་ནས་ཡལ་ག་བཟུང་བསྡད་མ་ཡིན་མཁན་ཅིག་རེད་རེད། རེད་བ། རེད་རེད། ཁོ་རྩ་བ་རྩ་བ་ལ་ཁོ་འཇུས་ནས་འདི་གང་ལ་ནི་ཤ་ཏོ་མ་རྩ་བྱས་ནས་ང་ཚོ་ཁོ་དེ་གྲོགས་ལ་འགྲོ་ཡ་ཅིག་བཟོ་ཐུབ་ན། རེད་རེད། རེད་བ། ཡག་པོ་མེད་འགྲོ། རེད། སྐུ་མདུན་དགོངས་པ་ངས་དེ་འདྲ་ཅིག་ཡིན་གྱི་ཡིན་ས་ཡོད་བསམ་དང་ང་རང་བསམ་ཚུལ་དེ་རེད། ལགས་སོ་ཡིན། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཡིན་བསམ་གྱི་ཡོད། ལགས་སོ་རྒན་ལགས། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་གཞུང་དཔེར་ན་དགེ་ལུགས་རྒྱུགས་སྤྲོད་འདྲ་བོ་ཆ་བཞག་ན་ད་ལྷ་རམས་དང་པོ་དང་གཉིས་པ་བྱས་ན་ད་སྦྱར་བྱུང་རྐྱང་རྐྱང་བཞག་སོང་སོང་། སྦྱར་བྱུང་རྐྱང་རྐྱང་ལྟ་ཡ་ད་ ཨ་ལས་ལགས་སོ་ལགས་སོ་ལགས་སོ། ད་དེ་ནང་སྤྱིར་བཏང་ང་ཚོ་ད་ཡིག་ཆ་སོ་ནམ་རྒྱུན་ཡིག་ཆ་སོ་ལྟ་དགོས་ར། དེ་ནང་སྤྱིར་བཏང་སྦྱར་བྱུང་དེ་ཚོ་གལ་ཆེན་པོ་ག་འདྲ་ཡིན་པ། འདི་ནང་བཞིན་ཡང་ཡིག་ཆ་སོ་སོ་ཡང་ཨ་ནི་གལ་ཆེ་ཆུང་ག་འདྲ་ཡིན་པ། ད་འདི་ཡང་ད་དང་པོ་ལྟ་སྟངས་ཡིན་ན་ག་འདྲས་ལྟ་དགོས་མེད་འདི་སྐོར་ལ་རྒན་ལགས་བཀའ་སློབ་ཅིག་གནང་རོགས་ཞུ། ད་རྩ་བའི་ང་ཚོ་མཁས་པ་སོ་སོ་གི་འདི་སློབ་ཚན་བཞག་ཡ་འདི་ང་ཚོ་གལ་ཆེན་པོ་ཞིག་བརྩི་དགོས་ཀྱི་འདུག་སློབ་ཚན་བཞག་ཡ་དེ། དེ་རེད་ཤག་གང་ཡིན་ཟེར་ན་སློབ་གཉེར་བ་བརྒྱ་ཕྲག་མང་པོ་ཅིག་ཨ་ནི་དེ་ལས་ཁོ་དུས་ཚོད་ཞེ་པོ་ཅིག་བཏང་དགོས་ཀྱི་རེད་བ། དེ་རེད་དེ་རེད། དེ་ཁོ་ང་ཚོ་ཅིག་ཅིག་བཞག་བྱས་ན་འགྲིག་གི་རེད་ཟེར་མཁན་སུ་རུ་དེ་འདྲ་བྱས་ནས་རེད་བ། ལས་སླ་ཤོས་འདྲ་པོ་དང་དགོངས་པ་ཞིབ་ཚགས་པོ་ མ་བྱས་པ་ཡིན་ན། མ་བྱས་ནས་དེ་འདྲ་བཞག་ན། ཏག་ཏག་རང་བསྡད་ཀྱི་མ་རེད་བསམ་གྱི་འདུག་རེད་བ། རེད་རེད། ད་སྤྱིར་བཏང་ང་ཚོའི་གཞུང་ཆེན་པོ་དེ་ཚོ་སློབ་ཚན་ག་རེ་བཞག་ན་ཡང་ཚང་མ་ང་ཚོ་སྦྱང་དགོས་ཡ་རེད། རེད་བ། རེད། སོ་སོ་བློ་གིས་ལྕོགས་ན། རྗེ་བདག་ཉིད་ཆེན་པོའི་བསླབ་པ་སློབ་གཉེར་གནང་སྟངས་དེ་ཚོ་ང་ཚོ་དེ་ཚོ་ལ་བསམ་བློ་ཅིག་བཏང་ཤེས་ན། དེ་ནས་གཞུང་ལ་ཕྱོགས་རེ་བ་དང་རགས་པ་རེས་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱང་ཡིན་པ་རེད་བ། རེད། ཕྱོགས་རེ་བ་དང་རགས་པ་རེས་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱང་། ད་རྗེ་བདག་ཉིད་ཆེན་པོ་ཁོང་གི་ལེགས་བཤད་དེ་ཚོ་མར་རྩོམ་སྟངས་ལྟ་བུ་ཡིན་ན། བཀའ་འགྱུར་བསྟན་བཅོས་ཚང་མ་ཧ་ལམ་ཐུགས་ལ་ཡོད་རྒྱུ་འདྲ་པོ་ཅིག་ཡིན་པའི་རྣམ་པ་རེ་ཞིག་ཡོང་བསྡད་ཀྱི་འདུག་རེད་རེད། མི་སྣང་ངོ་ཟེར་བ། རེད། ཅིག་ཡོད་ན་ཡོད་མེད་ན་མེད་ཁོ་ག་ལ་ག་ས་མ་ཅིག་ཁོ་ཐག་ཅིག་ཆོད་ཡོང་འདུག་རོ། རེད་རེད། ད་ང་ཚོ་དེ་ཨ་ལས་གཞན་ཕར་བཞག་སོ་སོ་ཡིག་ཆ་ན་དེ་ཡོད་རེད་བས་ཟེར་ན་ཐག་སུ་ཡོད་རེད་ཟེར་ལབ་མ་ཐུབ་ཡ་འགྲོ། རེད། དེ་འདྲ་ཡོད་མ་རེད་བས་ཟེར་ན་རྩ་ནས་ཡོད་མ་རེད་ཟེར་ན་ལབ་མ་ཐུབ་ཡ་འགྲོ་བ་ཅིག་རེད། ཁོ་སྣང་ལ་མ་ངེས་འགྲོ་བ་ཆགས་བསྡད་ཀྱི་འདུག་དེ་རེད་རེད། ཡིག་ཆ་རྐྱང་པ་གང་ལ་བྱས་ན་ཡང་རོ། རེད། གཞན་པ་དེ་ཨ་ལས། བཀའ་འགྱུར་བསྟན་འགྱུར་དེ་ཕར་བཞག་ཞུ་རོ། དེ་འདྲ་ཅིག་རེད་བ། རེད། སྤྱིར་བཏང་དགོངས་པ་དེ་འདྲ་བཞེས་དེ་འདྲ་དེ་འདྲ་ཅིག་ཡང་བཞེས་ཡ་ཡོད་རེད་བ། རེད་རེད། ད་ད་ལྟ་ང་ཚོ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ནང་ལས་བློ་རབ་འབྲིང་ཐ་གསུམ་འགྲོ་བསྡད་ཡོད་རེད་བ། རེད། དེ་བྱེད་དུས། ད་བྱམས་ཆོས་དེ་ཚོ་ང་ཚོ་ཏོག་ཙམ་ཏོག་ཙམ་མ་གཏོགས་རྩ་བའི་ང་ཚོ་ས་ལམ་གྱི་དེ་ཚོ་ཁོ་གྲུབ་མཐའ་དང་དེ་ནས་རྩ་བའི་འགྲོ་སྟངས་འདྲ་པོ་དེ་ང་ཚོ་ཏོག་ཙམ་བཤད་སྟངས་མི་འདྲ་རེ་ཅིག་རེད་མ་གཏོགས་ཀྱི་མངོན་རྟོགས་རྒྱན་ལས་མངོན་རྟོགས་རྒྱན་ནང་ལ་མ་འདུས་པ་ཅིག་ཟུར་དུ་ཞེ་དྲག་ཞེ་དྲག་ཅིག་མེད་བསྡད་བཟོ་འདྲ་ཅིག་ཡོད་རེད་བ། དེ་རེད། རེད་བ། རེད། ད་ང་ཚོ་འདི་ཞི་ལྷག་གི་སྐོར་དེ་ཚོ་ཡིན་པ་ཡིན་ན་ནི་ང་ཚོ་འདི་སྒོམ་རིམ་བར་ཐ་གསུམ་དེ་རྒྱུད་དུ་ཚང་པོ་ཡོད་རེད་བ། ཞི་ལྷག་སྐོར་དེ། རེད་རེད། སྒོམ་རིམ་བར་ཐ་གསུམ་དེ་བོད་རང་གི་ཆོས་སྐད་བྱས་ནས་དེ་ཟླ་བ་རྒྱལ་གྱིས་གནད་འགག་ཆེན་པོ་ཞིག་གསུང་གི་འདུག་བ། ཁོ་ཞི་ལྷག་སྐོར་དེ་རྒྱུད་ཆགས་ཡ་དེ་དེ་རྒྱུད་སྟོད་འཚམ་པོ་ཡོད་པ་བྱས་རེད་བ། ཞི་གནས་ལྷག་མཐོང་སྐོར་དེ། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་དེ་བཤད་བསྡད་ཀྱི་རེད་བ། དེ་གཅིག་ཡིན་ས་རེད། དེ་གཅིག་རེད་བ། ད་ང་ཚོ་རྒྱ་ནག་གི་ཁོང་ཚོ་དགེ་སློང་དང་ཀོ་རི་ཡའི་དགེ་སློང་དང་དེ་ཚོ་གི་ཁོང་ཚོ་ད་དེ་ཡོད་རེད་བ། ག་རེ། བསམ་གཏན་པ་ཟེར་བས། བསམ་གཏན་པ་མང་པོ་ཡོད་རེད་བ། དེ་ཚོ་གི་ཁོང་ཚོ་བསྟན་བཅོས་དང་མདོ་བྱས་ན་མདོ་གཙོ་བོ་སྦྱངས་བསྡད་ཀྱི་འདུག་མདོ་དེ། དེ་བྱེད་དུས་ང་ཚོ་ད་བྱུང་ན་ཅིག་ཡི་གེ་ལ་སློབ་ཚན་ནང་ལ་ང་ཚོ་ཅིག་ཤེས་རབ་སྙིང་པོ་འདྲ་པོ། ཤེར་ཕྱིན་གྱི་མདོ་ནང་ནས་ཤེས་རབ་སྙིང་པོ་འདྲ་པོ་སྟབས་བདེ་པོ་རེད་བ། ད་ག་ནང་བཞིན་གྱི་དེ་ནས་རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ་རྒྱ་གཞུང་ང་ཚོ་དེ་སློབ་དཔོན་དབྱིག་གཉེན་གྱི་རྡོ་རྗེ་གཅོད་པའི་འགྲེལ་པ་ཡོད་རེད། བསྟན་འགྱུར་ནང་ལ། ད་ག་ནང་བཞིན་གྱི་དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གི་འགྲེལ་པ་འདུག་བ། ད་རྡོ་རྗེ་གཅོད་པ་དེ་ད་ནི་ང་ཚོ་དཔེར་ན་དབུ་མ་དགོངས་པ་རབ་གསལ་དེ་ཚོ་ནང་ལ་ད་ཁུངས་དྲངས་ཀྱི་ཡོད་ནི་མ་ནི་གཅིག་རེད་བ། རྡོ་རྗེ་གཅོད་པ་དེ། རྡོ་རྗེ་གཅོད་པ་དེ། རྡོ་རྗེ་གཅོད་པ་དེ་ཁོ་ཤེར་ཕྱིན་གྱི་མདོ་ཁོ་རང་གསུང་སྟངས་དེ་ཏོག་ཙམ་མདོ་གཞན་དང་མི་འདྲ་ཅིག་ཡོད་དེ་ཡོད་ས་རེད། ད་དེ་ང་ཚོ་ཧ་གོ་གི་མི་འདུག་ཅིག་ཡོད་རེད་ལ། ཡང་བཞག་ཟེར་ན་བཞག་རྒྱུ་མེད་དེ། ཡང་ཨ་ཁུ་སྟོན་པའི་ལྟ་གྲུབ་ཆ་རོགས་བྱེད་ཀྱི་འདུག་དེ་ཁོ་རང་མ་ཅིག་ཕན་ཡོན་དང་དེ་ཚོ་ལྟ་ན་ཅིག་ཡོད་དེ་བཟོ་རོགས་ཅིག་འདུག་འོ་དེ་འདྲ་འདྲ་བོ། མདོ་གཅིག་ཟེར་ཡོད་ན་ང་ཚོ་དགེ་བཤེས་ལྷ་རམས་པ་ཐོན་ཡ་ལ་ཁོ་མདོ་ཡི་སྦྱང་དགོས་རེད། སློབ་ཚན་ནང་ང་ཚོ་མདོ་ཡི་ཡོད་རེད། རེད་རེད་རེད། རེད་བ། རེད་རེད་རེད། ད་ཚུར་ཕྱོགས་དེ་ལས་ང་ཚོ་བློ་སྦྱོང་གི་ད་རྒྱལ་པོ་འདྲ་བོ་དེ། བློ་སྦྱོང་གི་རྒྱལ་པོ་འདྲ་བོ་དེ། ད་ང་ཚོ་དེ་ག་རེ་ཟ། དེ་བོད་སིལ་བུ་གནས་སྐབས་ལ་ང་ཚོ་བློ་སྦྱོང་ཉམས་བཞེས་གནང་མཁན་གྱི་ད་བཀའ་གདམས་པའི་དགེ་བཤེས་མང་པོ་ཞིག་ཕེབས་རེད་བ། རེད་རེད། བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་འདུག་བ། དེ་ཚོ་བློ་སྦྱོང་གི་ཉམས་བཞེས་གནང་ཡ་གཙོ་བོ་བྱས་ཏེ་སྤྱོད་འཇུག་རེད་བ། རེད། རེད་བ། ད་མཁྲེགས་པོ་རྐྱང་རྐྱང་མ་ཡིན་པ་བྱས་ཁོ་སྤྱོད་འཇུག་འདྲ་པོ་ཅིག་སློབ་ཚན་ཅིག་བཞག་ནས་བྱས་ན། ད་ང་ཚོ་རྗེས་ལ་ཁོ་དགེ་བཤེས་བཏང་ཚར་བའི་རྗེས་ལ་སོ་སོ་གི་ཅིག་མི་སྣ་སྐྱོང་ཡ་དེ་ནས་ཅིག་རག་གི་རེད། དེང་སང་དེ་བ་ལ་ཅིག་མི་སྐྱ་ནང་ལོགས་ལ་ཁོ་སྤྱོད་འཇུག་སློབ་གྲྭ་ཕྲུ་གུ་རེད་ཅིག་དེ་བ་དཔེ་ཆ་དེ་ཀློག་ཤེས་མཁན་དང་དོན་གཉེར་ཡོད་མཁན་མང་པོ་ཅིག་གིས་སྤྱོད་འཇུག་ལ་དོ་སྣང་བྱེད་ཀྱི་འདུག་རེད་རེད་རེད། རྒྱལ་བ་རིན་པོ་ཆེ་གིས་ད་སྐུ་ཚེ་ཧྲིལ་པོ་ནང་ལ་ཉམས་བཞེས་གནང་རྒྱུ་ཡོད་ནི་མ་ནི་གཅིག་དེ་སྤྱོད་འཇུག་ཆེན་མོ་རེད་བ། སྤྱོད་འཇུག་ཆེན་མོ་ད་གསུང་ཆོས་མང་པོ་ཞེ་པོ་གནང་ཚར་ད། རེད་རེད། ད་སྤྱོད་འཇུག་ཆེན་མོ་གི་ད་བདག་པོ་འདྲ་བོ་དེ་ཁོང་རེད་བ། རེད་རེད། རེད་བ། ད་ང་ཚོ་ཅིག་ཁོ་རྒྱུན་ལྡན་ནས་མ་བལྟས་ཚེ། མི་ཚེ་ནང་ལ་མ་ཉམས་ལེན་བྱེད་བདེ་པོ་འདྲ་བོ་ཞིག་རེད་བ། རེད་རེད་རེད། མདོར་དྲིལ་ནས་ཉམས་ལེན་བྱེད་བདེ་པོ་དེ་ཚོ་སྦྱང་དགོས་ཡ་དེ་ཁ་ཚ་དགོས་གཏུགས་འདྲ་བོ་ཞིག་རེད་བསམ་གྱི་འདུག་རེད་བ། ད་འདི་སྒང་ལ་ང་ཚོ་མཁྲེགས་པོ་དེ་འདྲ་ད་ཅིག་ཕ་གི་ལ་སྣོན་པ་བརྒྱབ་ནས་ད་བྱམས་ཆོས་སྡེ་ལྔ་ནང་གི་ང་ཚོ་དེ་དབུས་མཐའ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་དང་མདོ་སྡེ་རྒྱན་དང་དེ་ཚོ་སྦྱང་ཐུབ་ན་ཡག་པོ་འདུག་བ། རེད་རེད། རེད་བ། རེད། དེ་ཚོ་ཚོ་ང་ཚོ་གི་ཉིན་རེ་གི་འཚོ་བ་ནང་ལ་ཅིག་བཟོད་པ་སྒོམ་སྟངས་འདྲ་བོ་ཅིག་ལ་སྦྱར་ན། དེ་ཚོ་ནང་ལོགས་ནས་ལེན་ཁག་པོ་ཡོད་རེད་ད། རེད། དྲང་པོ་བཤད་དགོས་རེད་ད། རེད་བ། ཚིག་མཁྲེགས་པོ་འདུག་ཚིག་ཁོ་རང་དེ་མཁྲེགས་པོ་ཡོད་རེད་ད། རེད་བ། རེད། འགྲེལ་པ་ཀློག་ནས་འགྲེལ་པ་དེ་ང་ཚོ་ཅིག་དོན་དག་ཅིག་ཏུ་བཤད་བཞིན་ཡོད་རེད་དེ། ཅིག་ལས་སླ་པོ་མི་འདུག་རེད་རེད་རེད། རེད་བ། རེད་རེད། ད་སྤྱོད་འཇུག་འདྲ་པོ་ཡིན་ན་ང་ཚོ་སྤྱོད་འཇུག་དེ་ཁོ་སྤྱིར་བཏང་ནས་ང་ཚོ་ད་སྤྱོད་འཇུག་འདི་ཚོ་གཞུང་ཆེན་པོ་བོད་བརྒྱུད་ནང་བསྟན་གྱི་ང་ཚོ་བོད་འགྲེལ་མང་པོ་ནང་ལ་ད་ཁུངས་དྲངས་ཡོད་ན་མེད་ན་ཅིག་རེད་བ། རེད་རེད། ཕར་ཕྱིན་རེད། དབུ་མ་རེད། དེ་བ་ལ་ད་ཁུངས་དྲངས་ཡོད་ན་མེད་ན་ཅིག་སྤྱོད་འཇུག་རེད་བ། རེད་རེད། ད་ལྟ་ཆོས་བརྒྱུད་གཞན་པ་དེ་ཚོ་ནང་ལ་སྤྱོད་འཇུག་ཤུགས་ཆེན་པོ་ལྟ་གི་འདུག་ཁོ་རང་ཚོ་སློབ་ཚན་ཡོད་དེ་ཤག་ད་དེ་ཚོ་ལ་ང་ཚོ་གི་སྔོན་མ་ཅིག་བཞག་ཚར་རེད་ཟེར་ནས་དེ་རང་ལ་ཅིག་ ཅིག་ཁོ་ག་རེ་ཟེར་དགོས་རེད་ད། ད་ག་རང་བཞག་བཞག་དགོས་ཟེར་དེ་འདྲ་མ་ཡིན་པ་བྱས་ནས་ཏོག་ཙམ་ང་ཚོ་གི་སློབ་ཚན་ཡང་བསྐྱར་བཅོས་འདྲ་པོ་དང་ཡང་ག་རེ་བྱེད་དགོས་འདུག་རོ། རེད་རེད། དེ་ཚོ་ཐོག་ལ་འདི་འདྲ་གནང་ཡས་ཡོད་རེད་ག་རེ་ཟེར། ཚོགས་འདུ་འདྲ་པོ་ཚོགས་ནས་ཨ་ནི་དགོངས་འཆར་བསྡུ་ལེན་བྱས་ཡོད་རྒྱུ་རེད་རོ། རེད་རེད། ཁོ་སློབ་ཚན་དེ་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་སློབ་ཚན་བཞག་དུས་ཙམ་པ་ནི་ཅིག་དཔེ་ཁྲིད་ཀྱི་ཉམས་མྱོང་ཡོད་མཁན་རྒན་པ་དེ་འདྲ་དེ་ཚོ་དང་ཨ་ནི་གོ་བསྡུར་གནང་གྲོས་བསྡུར་གནང་། ད་མཐའ་མའི་ཐག་གཅོད་འདྲ་པོ་དེ་ད་མཁན་པོ་རྣམ་པ་ཚོ་གནང་དགོས་ན་རེད། ཚོ་གནང་ན་འགྲིག་གི་རེད་བ། རེད་རེད་རེད། དེ་ཁོ་ལས་འཆར་དེ་ང་ཚོ་སྔོན་ལ་ལེན་དགོས་དེ་ཞེ་པོ་གལ་ཆེན་པོ་རེད་བ། རེད་རེད། ཁོ་དགོངས་འཆར་ཡོད་པ་དེ་ག་དེ་རེད་བ། ང་ཚོ་ད་ལྟ་ལྷ་རམས་དང་པོ་གཉིས་པ་གཉིས་ལ་བརྒྱ་ཆ་མང་པོ་བཞག་ཡོད་རེད་བ། ད་ང་ཚོ་ལྷ་རམས་དང་པོ་རེད། དེ་དུས་དབུ་མ་འདྲ་བོ་ཡིན་ན་དབུ་མ་གཞུང་དཔེ་མང་པོ་འདུག་བ། རེད། ད་ཚིག་དཔེ་མང་པོ་འདུག་ད་དེ་ཚད་མ་ཡིན་ན་ཡང་ཚད་ཆེན་དང་ཨ་ནི་ཚད་མ་ཀུན་བཏུས། ད་ལོ་གཅིག་ནང་ལོགས་ལ་འདི་སྦྱང་དུས་ཙ་ནས་བྲེལ་བ་བྱེད་དགོས་ཡིན་ནོ་ཆགས་ཀྱི་འདུག་ད་མང་དྲགས་ཡ་ཆེ་ར། རེད། དེ་ཚོ་ཡང་ཁོ་དེ་ཉུང་ཉུང་འདྲ་ཡིན་ན་གཏིང་ཟབ་པོ་སྦྱང་ཡ་ཡོད་ར། ད་དེ་ཚོ་ང་ཚོ་ལྟ་དུས་ཁོ་ཚིག་བེད་སྤྱོད་བཏང་སྟངས་ཏོག་ཙམ་ལོགས་ཀ་ཡོད་རེད་མ་གཏོགས་ཅིག་མང་པོ་ཅིག་བརྗོད་བྱ་གཅིག་པ་རེད་འདོད་རེད། འདི་རེད། རེད་བ། རེད། བརྗོད་བྱ་གཅིག་པ་ཡིན་དུས། ཡང་ཚིག་ལ་དོ་སྣང་ཆེ་བ་ར། འོ་ད་དེ་གི་ཅིག་དེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་རེད། དེ་དུས་གཅིག་རེད་བ། ད་གཉིས་ནི་ང་ཚོ་ཡི་གེ་ལྷ་རམས་འདི་ལ་མཛོད་འདུལ་གཉིས་འདུལ་བ་མེད་པ་བཟོ་ཚར་དུས། ཡང་མིན་ན་བཀའ་རམས་འོག་མ་དེ་བ་ག་རེ་བྱེད་དགོས་ན་ཡི་གེ་དེའི་ཚབ་ལས་ང་ཚོ་འདུལ་བ་དེ་ང་ཚོ་སོ་ཐར་གྱི་མདོ་རྒྱས་པ་དེ་ཚོ་དགོས་ཡ་ཅིག་རེད། རེད་བ། རེད་རེད། སོ་ཐར་གྱི་མདོ་རྒྱས་པ་དེ་ལ་ཅིག་བགྲོ་གླེང་བྱེད་དགོས་ཡོད་ན་རེད། ཁ་དེ་མ་སྐྱོར་ནས་སོ་སོ་ལ་དེ་ཁ་ཐུག་ལ་ཅིག་ཡོད་རེད་བ་ད། རེད་རེད་རེད། ལྟུང་བ་སྡེ་ལྔ་དེ། རེད་རེད་རེད། ལྟུང་བ་སྡེ་ལྔ་དེ་ང་ཚོ་དགེ་བཤེས་ཚང་མ་ལ་ཁོ་ཅིག་ག་རེ་ཟ། མི་ཤེས་པའི་ལྟུང་བ་འཇུག་སྒོ་ཏག་ཏག་ཁེལ་བསྡད་མཁན་ཅིག་རེད་རེད་རེད། ཨ་ནི་ད་ག་ནང་བཞིན་ག་ཡིན་གོ། བསླབ་པ་སྲུང་ཚུལ་ལྔ་ཡོད་རེད་བ། རེད་རེད། ལྔ་ནང་ལོགས་ནས་མི་མཐུན་ཕྱོགས་སྤང་བྱ་ངོ་ཤེས་པའི་སྒོ་ནས་བསླབ་པ་ཏག་ཏག་སྲུང་ཤེས་མཁན་ཅིག་རེད་རེད། རེད་བ། ད་སྡོམ་དེ་ཚོ་བརྗེད་འགྲོ་གི་རེད་ད། རེད་རེད། ང་ཚོ་དེ་བ་མདོ་དེ་ཁྲིད་དགོས་རེད་དེ་སྡོམ། ངེས་པ་ན་གཞུང་གི་མོ་དེ་མང་མང་མང་ཅིག་ཚིག་དེ་ཚོ་བྲལ་ལ་མ་བྲལ་བྱས་བརྗེད་འགྲོ་གི་འདུག་རེད་རེད། ད་དགེ་བཤེས་བཏང་ཚར་ནས་འདུལ་བ་ཅིག་མ་ཁྲིད་དེ་བ་གྲྭ་ས་ལ་མ་བཞུགས་ན་ལམ་སང་བརྗེད་འགྲོ་གི་འདུག་དེ་རེད་དེ་རེད། བརྗེད་བདེ་པོ་ཞིག་འདུག་ད་ཅི་ང་ཚོ་དགེ་བཤེས་བཏང་ཚར་ནས་ང་ཚོ་ཅིག་ཆོས་འཆད་ཉན་བྱེད་པའི་སྐབས་ལ་མི་ལ་ཡ་ཁོ་ཕན་སོ་སོ་སྦྱངས་བསྡད་ཡ་དེ་གང་ནས་བྱེད་རྒྱུ་ཡོད་བསྡད་མཁན། སོ་སོ་ཉིན་རེའི་ནང་ལ་ཅིག་ཉམས་བཞེས་གནང་ཡ་དང་སེམས་ལ་ཕན་ཡ་དང་ཅིག་ག་རེ་བྱེད་དགོས་ན་ཡ་ཁོ་ད་ག་རང་ནས་ཅིག་བྱེད་རྒྱུ་ཡོད་པ་ཅིག་དེ་རེད་བ། གཞི་ནས་རྩེ་ག་འགྲོ་མི་དགོས་ཤིག་ད་དགེ་བཤེས་ཐོན་ཚར་ནས་གཞི་ནས་ཅིག་མང་པོ་ཅིག་ཉི་མ་ལ་དགེ་བཤེས་ཅིག་མང་པོ་ཅིག་སྦྱངས་བསྡད་དེ་ནི་དེ་ཚོ་ནི་བེད་སྤྱོད་མི་འདུག་ད་ཡང་གཞན་པ་ཅིག་སྦྱང་དགོས་ཟེར། རེད་རེད་རེད། འོ་དེ་དེ་འདྲ་མ་ཡིན་པ་རེད་བ། རེད་རེད་རེད། ཅིག་བྱེད་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་རེད་རེད། ད་དེ་སོ་སོ་ད་ག་ཚོད་དེ་རེད་བ་ག་རེ་ཟ། རེད་རེད། བསམ་ཚུལ་རེད་བ། བསམ་ཚུལ་ཙམ་རེད་བ། རེད་རེད། དེ་ནས། ལགས་སོ་རྒན་ལགས། ཨ་ནི་ད་དེ་དྲི་བ་བྱེད་ར། ཨ་ནི་རྒན་ལགས་ད་ཁོ་ཚོ་འཕྲོད་བསྟེན་སྐོར་ལ་ད་སྤྱིར་བཏང་ང་ཚོ་ད་དེང་སང་ག་ལ་དགེ་བའི་བཤེས་གཉེན་དཔེ་ཁྲིད་གནང་མཁན་ད་རྒན་གྲོགས་དཔེ་མང་པོ་ཡོད་ར། དགེ་བའི་བཤེས་གཉེན་ད་དཔེ་ཁྲིད་གནང་མཁན་ཚོ་ད་དངོས་གནས་ལས་སླ་པོ་ཆོད་ནི་རེད་མི་འདུག་དགེ་ཕྲུག་མང་པོ་ལ་ད་དཔེ་ཁྲིད་གནང་ནས་གཞུང་ཆེན་མོ་འདི་འདྲ་ཞུ་གོ་ར། ཡང་འདི་ཚོ་སྐུ་ཚེ་ཡུན་རིང་པོ་བརྟན་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་དེ་ཙམ་པ་ལ་ད་སྤྱིར་བཏང་དགེ་བའི་བཤེས་གཉེན་རྣམ་པ་རེད། འདི་མ་ཡིན་པ་ད་ཡང་སློབ་གཉེར་བྱེད་མཁན་སློབ་གཉེར་བ་ནང་ལོགས་ནས་ཁ་ཤས་ཡང་དགེ་ལུགས་རྒྱུགས་སྤྲོད་འགྲོ་ལོ་གྲུབ་ཚར་ཚར་ནས་ཨ་ནི་སྙུང་གཞི་བཞེས་བསྡད་མཁན་འདྲ་བོ་ད་དེ་འདྲའི་མང་པོ་ཡོང་གི་འདུག་འདི་ཚོའི་སྐོར་ལ་ཡང་འཕྲོད་བསྟེན་སྐོར་ལ་རྒན་ལགས་ཚིག་རེ་ཙམ་འདྲི་ནི། འཕྲོད་བསྟེན་སྐོར་སྨན་པ་དེ་ཚོར་དྲི་དགོས་རེད་བ། ད་ང་ཚོ་ན་ཚ་མང་པོ་ཅིག་འདི་ཟས་བསྟེན་སྟངས་ཆ་ནས་ཅིག་ཡོང་བསྡད་ཀྱི་འདུག་རེད། ད་ང་ཚོ་འདི་ཅིག་བཤེས་སྤྲིང་གི་འདི་ང་ཚོ་ག་རེ་ཟ། ཁ་ཟས་སྨན་དང་འབྲེལ་བ་རེག་པ་ཡི་ཟས་སྦྱོར། འོ་དེ་ནང་བཞིན་ད་ག་རང་གི་དེ་ཚིག་དེ་ཁོ་རང་ཁ་ཟས་བསྟེན་སྟངས་དེ་གསུང་གི་ཡོད་རེད་བ། རེད་རེད་རེད། དེ་ཁོ་རང་མཆོད་པ་ཕུལ་དུས་འདོན་ཡ་ཅིག་ཁྱད་མ་རེད་བ། རེད་རེད་རེད། མཆོད་པ་ཕུལ་དུས་ཁ་ལག་བཤམས་སྟངས་དེ་ཁོ་རང་དེ་དེ་དང་འགལ་བསྡད་ཅིག་བཤམས་འདོན་དུས་དེ་འདོན་ན་དེ་འདྲ་བོ་ཆགས་རེད་བ། རེད་རེད་རེད། དེ་འདྲ་དེ་གཞི་བཟུང་བྱས་ནས་ཁོ་ཨ་ལེ་ཁོ་རང་ཁ་ཟས་དེ་ཁོ་རང་ སྨན་གྱི་འདུ་ཤེས་བྱས་ནས་སྨན་རང་གི་ངོས་འཛིན་བྱས་ནས་ཨ་ནི་ཁོ་སྨན་བསྟེན་པ་ནང་བཞིན་ཁ་ཟས་བསྟེན་དགོས་རེད་གསུངས་རེད་བ་ཡ། དེ་བསྟེན་ན་ཁོ་ཟ་ཡ་ལ་བརྟེན་ནས་ཁོ་ན་ཚ་ཧ་ལམ་ཆགས་ཀྱི་ཡོད་མ་རེད། རེད་རེད་རེད། དེ་ཚད་མཐོ་པོ་ཅིག་རེད་དོ། རེད་རེད་རེད། དེ་ནས་ང་ཚོ་ད་དེ་ཟས་ཀྱི་ཚོད་རིག་པ་ཟེར་ཏེ། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་གསུང་གི་འདུག་བ། དེ་མང་པོ་ཡོང་གི་འདུག་བ། རེད་རེད། ད་ཟས་ཀྱི་ཚོད་རིག་པ་ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་ཟེར་ཏེ་ང་ཚོ་མངོན་པ་འོག་མ་མཛོད་དུ་ཟེར་ན་མངོན་པ་གོང་མ་རང་དྲན་གྱི་མི་འདུག་ད། གོང་མ་ཚོགས་ལམ་ཕལ་པ་དང་ཁྱད་པར་ཅན་གཉིས་ཡོད་བ། ཚོགས་ལམ་ཕལ་པ་ནས་བཞག་ཡོང་གི་འདུག་བ། རེད། དེ་ག་ཚིག་གི་ད་མཐོང་ཆེན་པོ་བཞག་དགོས་རེད། རེད་རེད། ད་ཟས་ཀྱི་ཚོད་རིག་དགོས་མ་རེད་ང་ཚོ། ཚང་ཚང་མང་དྲགས། འོ་དེ། ཚད་བརྒལ་ནས་ད། རེད། ཨ་ནི། ཞིམ་པོ་ཡོད་ན་ང་ཚོས་ད་ཅིག་མང་པོ་ཞིག་ཟ་ཤོད་གི་འདུག་རེད་རེད། ཟས་དེ། རེད་རེད། ད་དེ་གོ་ག་འདྲས་ཧ་གོ་མི་འདུག་ཅིག་ང་ཚོ་དཔེར་ན་ཁྱིམ་ཚང་ནང་ལ་འཚར་ལོངས་བྱེད་དུས་ཟ་ཡ་འཐུང་ཡ་དཀོན་པོ་འདྲ་བོ། ཟ་ཡ་སྐྱོ་པོ་འདྲ་བོ་དེ་འདྲ་བྱས་ནས་འཚར་ལོངས་བྱུང་བ་ཡོད་ན། ད་ཁ་ལག་ཡག་པོ་མ་རག་དུས་ཅིག་ཁོ་ཅིག་ཟ་རྔམ་འདྲ་བོ་དེ་ཅིག་སྡུག་ཅག་ཅིག་གོམས་ཡ་ཅིག་འདུག་བ། རེད། ཁ་ལག་ཅིག་ཡག་པོ་ཅིག་ཟ་རྒྱུ་རག་རོགས་བྱས་ན་བསམ། རེད་བ། དེ་འདྲའི་འོ་དེ་ཚོ་ད་སུད་སི་འདྲ་བོ་འགྲོ་ན་ཡག་པོ་ཡོད་རེད་བ་ད། རེད་རེད་རེད། རེད་བ། རེད་རེད། ད་དེ་རིང་ཟ་དགོས་རེད་ད་མ་གཏོགས། རེད་བ། སུད་སི་རྟག་པར་རག་གི་མ་རེད། འོ་ད་དེ་རིང་གོ་སྐབས་རེད་བསམ་བསམ་འདྲ་དྲན་ཏེ་དེ་མང་པོ་ཟ་ཤོད། སང་ཉིན་ན་བསྡད་ཀྱི་འདུག་རེད་རེད་རེད། འོ་དེ་བྱས་ཙང་ད་ཚོ་རྡོག་རྡོག་བྱས་ན། ཞལ་ལག་དེ་ཚོད་རན་པོ་ཅིག་མཆོད་དགོས་འདུག་ད་མཆོད་རྒྱུ་གི་ཞལ་ལག་དེ་དེ་ནས། ད་དེང་སང་ང་ཚོ་ཁ་ལག་འབེལ་པོ་ཡོད་དུས་ཙང་ནས་འབྲས་དང་གྲོ་ཞིབ་རིགས་དེ་ཁོ་ང་ཚོ་ད་ཁ་ལག་100%ནང་ནས་འབྲས་དང་གྲོ་ཞིབ་དེ་25%ཙམ་མ་གཏོགས་ཟ་རྒྱུ་ཡོད་ས་མ་རེད། 75དེ་ཤིང་ཏོག་དང་ཚལ་དང་སྲན་མ་རིགས་དེ་ཟ་དགོས་རེད། རེད་བ། རེད་རེད། སྲན་མ་རིགས་དེ། དཱལ་ཡིན་ན་དཱལ་སྣ་ཁ་མི་འདྲ་དེ་འདྲ་གསུམ་ཙམ་ཡར་སྤྲད་དང་བསྐུས་རེད་བ། དེ་ནས་སོ་ཡ་བིན་ཟེར་རྒྱུ་སྲན་མ་དཀར་པོ་ཅོ། སོ་ཡ་བིན་ཟེར་དེ་གི་ཤ་རྫུན་མ་འདྲ་པོ་དེ་འདུག་དེ་འདྲ་པོ་རེད། ད་དེ་ཁོ་ཤ་མེད་མ་ཡིན་པ་དེ་འདྲ་བྱེད་ཀྱི་ཡོད་ན་དེ་ཁོ་མང་ཉུང་རན་པོ་ཅིག་བྱེད་རེད་བ། རེད་རེད། ཁོ་མང་ཉུང་རན་པོ་བྱེད། ད་གང་ཅི་ཚོད་རྡོག་རྡོག་བྱས་ན་75དེ་སྔོ་ཚལ་དང་ཕ་ཤོ་དེ་སྲན་མ་ལ་སོགས་པ། རེད་བ། རེད། དུས་ཚོད་ལས་མངར་རྫས་དེ་ཉུང་བ་ཡོད་རེད་བ། རེད། ད་འབྲས་གྲོ་ཞིབ་ལ་མངར་རྫས་མང་པོ་ཡོད་རེད། ཨ་ནི་འབྲས་གྲོ་ཞིབ་ལ་ཟས་ཀྱི་བཅུད་དེ་དབྱིན་ཇི་ནང་པོ་ཊིན་ལབ་དང་པོ་ཊིན་དེ་ཞེ་དྲག་མེད་རེད་ཁོ་ལ། བཅུད་ཆེན་པོ་ཞེ་པོ་མེད་རེད། རེད། ད་སྲན་མ་རིགས་དེ་ཚོ་ལ་ཁོ་མངར་རྫས་ལབ་བཞིན་ན་འགྲིག་འདུག་ད་མངར་རྫས། དབྱིན་ཇི་དེ་ཚོ་ཤུ་གར་ལབ་བསྡད་ཀྱི་འདུག་མངར་རྫས་དེ་ཁོ་ཉུང་བ་ཡིན་པ་བྱས། རེད། ཁོ་ལ་དགོས་ཡག་གི་བཅུད་དེ་རག་གི་ཡོད་པ་བྱས། ད་ང་ཚོ་གྲོད་ཁོག་ཞེ་པོ་སྦྱང་དགོས་ཀྱི་ཡོད་མ་རེད། ང་ཚོ་ལ་བཅུད་ཡག་པོ་ཡོང་མཁན་གྱི་ཉུང་ཉུང་ཞིག་བླུགས་བཞག་ན་འགྲིག་གི་རེད། དེ་ནས་ཡང་དེ་པར་སླེབས་དགོས་ཡོད། དབུགས་བཏང་མ་ཐག་དེ་ནས་དེ་པར་སླེབས་དགོས་མ་རེད། ཡིན་པ་ང་ཚོ་ཨ་རི་འགྲོ་དུས། ང་ཚོ་གྲྭ་པ་ཚོ་ངའི་རྩེད་མོ་འདྲ་བོ་རེད་བ། ད་ང་ཚོ་སོར་གཉིས་ཀྱི་སྟོང་པ་བཞག་རོགས་བྱེད་ཟེར། དེ་ནས་གཅིག་བྱས། དེ་རྗེས་ལ་ཡང་བསྐྱར་ཏོག་ཙམ་སྟོང་པ་བཞག་ག་རེ་ཟེར་ན། མི་ཚོ་གི་རྗེས་དེ་ལ་ཁ་ལག་དངོས་གཞི་ཟ་ཚར་བའི་རྗེས་ལ་ཅིག་ཟ་ཡ་ཅིག་ཁེལ་གི་རེད། རེད་རེད་རེད། ཀེག་འདྲ་པོ་དང་ཅིག་ཡོད་རེད་བ། རེད་རེད་རེད། ང་ཚོ་དཔེ་ཁོ་རང་ཆ་ཚང་ཡང་རྒྱགས་ཐག་ཆོད་ནས་རྗེས་དེ་ཁྱོན་ནས་ཟ་ཐུབ་མི་འདུག་རེད་རེད་རེད། ཅིག་དེ་རྗེས་ལ་ཅིག་ཟ་ཡ་དེ་འདྲ་ཡོད་རེད། རེད་རེད། སྦྱོང་རྒྱུ་གསུམ་ཡོད་རེད། ད་སྦྱོང་རྒྱུ་གསུམ་ལྔ་ཅིག་ཡོད་རེད། དངོས་གཞི་དེ་ཚང་མ་ད་ལྟ་སྦྱང་། རེད་རེད། མཇུག་དེ་ཟས་མ་ཞོ་ཡ་གི་རིགས་ཅིག་ཁེལ་གི་རེད་བ། དེ་ཚོ་ཟ་ས་མིང་བཟོ་བཞག་གི་འདུག་དེ་རེད། ཁོ་དེ་བཞག་དགོས་རེད། རེད་བ། རེད། དེ་བྱེད་དུས་ད་སོ་སོ་གི་སྨན་པ་དང་དེ་འདྲ་རྐྱང་རྐྱང་ཁ་ལ་ལྟ་ཡ་རེད་མི་འདུག་ཁ་ལག་དེ་སོ་སོ་གི་ཟ་ནས་ག་རེ་འཕྲོད་ཆེ་བ་དང་། ཕོ་བ་གི་ག་རེ་འཇུ་ཆེ་བ་དང་། སང་ཉིན་ཆབ་གསང་འདྲ་བྱས་ན་ཆབ་གསང་ཏག་ཏག་བབས་ཀྱི་འདུག་བས། ཆབ་གསང་ཡག་པོ་དེ་རིང་ཟ་ཁང་ཅིག་ནང་འགྲོ་ནས་སང་ཉིན་ཆབ་གསང་མཁྲེགས་པོ་ཆགས། བབས་མ་བབས་བྱས་ཀྱི་ཅིག་ཆབ་གསང་རྒྱུན་ལྡན་ནང་བཞིན་ཡག་པོ་བབས་མ་སོང་ན། སྣུམ་དེ་རྙིང་པ་དང་གྲོ་ཞིབ་རྙིང་པ་དང་། རེད་བ། རྒྱུ་ཆ་སྐྱོ་པོ་བཏང་ཤོར། སོ་སོ་ལ་གཟུགས་པོ་ལ་མི་འཕྲོད་མཁན་ཅིག་ད་རག་ཚར་ད། རེད། རེད་བ། འོ་དེ་བྱེད་དུས་དེ་ལྟ་དགོས་དེ་གལ་ཆེན་པོ་རེད་ཤག་ཁོ་ཆ་ཚང་ཡིན་ན་ང་ཚོ་དུས་མ་ཡིན་པ་ཅིག་རྒྱུན་ལྡན་ཁོ་ཁ་ལག་ཏག་ཏག་ཅིག་ཡག་པོ་ཅིག་ཁོ་ཅིག་ཚོས་པ་བཟོས་པ་ཅིག་ཡག་པོ་ཟ་ཡོད་ན་ང་ཚོ་དུས་ཐོག་ལ་ཡག་པོ་ཅིག་ཏག་ཏག་ཆུ་ཚོད་24ནང་ལ་ཐེངས་མ་གཅིག་བབས་དགོས་རེད་བ། རེད་རེད། རེད་བ། དུས་མ་ཡིན་པ་ལ་བབས་ཀྱི་ཡོད་མ་རེད། དེ་ང་ཚོ་ཆ་ཚང་དེ་སོ་སོ་གི་ཕོ་བ་གི་ཡག་པོ་ཏག་ཏག་ཁོ་མ་ཤི་དེ་བཅུད་དེ་ཆ་ཚང་ཡར་བེད་སྤྱོད་བྱས་ནས་ཁོ་ད་ག་འདྲ་ཟེར་ལབ་དགོས་ན་མ་རྒྱུ་མ་དང་དེ་གཉིས་ཀྱི་དེ་བྱེད་དགོས་རེད་བ། དེ་ཆ་ཚང་དངོས་གནས་ཕར་ཆགས་ཡ་ཡོད་རེད་བ། ཆ་ཚང་དངོས་གནས་ཆགས་མེད་ན་ང་ཚོ་མཚམས་མཚམས་སྔོ་ཚལ་དེ་ཚོ་སྔོན་པོ་བསྡད་བསྡད་ཀྱི་འདུག་འོ་དེ་ཕོ་བ་གི་ཡག་པོ་ཅིག་ཁོ་ལས་ཀ་བྱས་ཡོད་མ་རེད་བ། དེ་མ་བྱས་དུས་ཙང་ནི་དེ་ཡང་མིན་ན་སོ་སོ་ཕོ་དྲོད་སྐྱོ་པོ་ཡིན་པའི་རྟགས་རེད། ཡང་མིན་ན་ཕར་ཕྱོགས་ཟ་ཡག་གི་ཁ་ལག་དེ་ཅིག་རྙིང་པ་དང་དེ་ནས་འཇུ་ཁག་པོ་ཅིག་ཡིན་པའི་རྟགས་རེད་བ། ཅིག་རེད་དེ་ཡོད་མ་རེད་ད། དེ་ཚོ་སོ་སོ་དོ་སྣང་བྱེད་དགོས་རེད། དེ་བྱེད་དགོས་འདུག་ད། ཆ་ཚང་ལྟ་ན་འགྲིག་རེད། སྐྱག་པ་ལ་གར་ལྟ་རྒྱུ་བསམ་གི་མ་རེད། རེད་རེད། སོ་སོ་ཁྱི་མི་ར། སོ་སོ་ཁྱི་མི་ར། རེད་བ་ཡ། དེ་ཁོ་ལྟ་ནས་ཁྱད་ཡོད་མ་རེད་ཟེར་བ། རེད་རེད་རེད། དེ་ཁོ་འཕྲོད་བསྟེན་ཆེད་དུ་རེད་ད། རེད་རེད་རེད། ད་ག་སེ་ལྟ་ཟེར་གོ་མ་རེད་ད། འཕྲོད་བསྟེན། འཕྲོད་བསྟེན་ཆེད་དུ་ལྟ་ན་འགྲིག་གི་རེད་ཟེར་བ། རེད་རེད་རེད། དེ་བྱེད་དུས་དེ་གཅིག་རེད་བ། ཨ་ནི་ད་རབ་བྱུང་ན། ང་ཚོ་ཟ་ཁང་གི་ཁ་ལག་དེ་ཚོ་ཅིག་རྒྱུན་ལྡན་མང་པོ་ཟ་ན་ན་ཚ་གནོད་ཉེན་ཁ་ཆེན་པོ་ཡོད་རེད་ཟེར་བ། གང་ཡིན་ཟེར་ན་ཁོ་སྣུམ་ཡིན་ན་སྣུམ་དེ་ཚོ་ཟ་ཁང་སྐྱོ་བ་དེ་ཚོ་ཁོ་ཅིག་དུས་ཚོད་ག་དུས་རྫོགས་ཀྱི་ཡོད། ག་དུས་ཉོས་ཅིག་ཡོད་མ་རེད། དྲོ་སྐྱིད་ཡིན་ན་དེ་ཚོ་ཁོ་ཅིག་རེད་བ། རེད། ཁོ་དེ་སོས་པ་སོས་པ་དང་སྤུས་དག་ཅིག་ཡོང་གི་མ་རེད། ད་སོ་སོ་ཤ་ལ་ཏོག་ཙམ་བཟོ་ཐུབ་ན། སྣུམ་ཡིན་ན་སོ་སོ་ཏོག་ཙམ་འབྱོར་པ་ཡོད་ན་གཟུགས་པོ་ལ་འཕྲོད་པ་སྣུམ་ཡོད་རང་འདྲ་ཐབས་སུ་ཉོ་ཡོད་རོ། རེད་རེད་རེད། སྣུམ་ཏོག་ཙམ་འཕྲོད་པ་ཅིག་ཉོ། རེད་རེད། གྲོ་ཞིབ་ཡིན་ན་གྲོ་ཞིབ་ཏོག་ཙམ་ཨ་ཊ་དང་ཏོག་ཙམ་རྒྱུ་ཆ་ཡག་ཅིག་ཉོ་ཡོད་རོ། རེད། ཨ་ནི་ཚལ་ཡིན་ན་ཚལ་སོ་སོ་ད་མིག་གིས་མཐོང་ས་ལ་དེ་ཚོ་ག་རེ་སོ་སོ་ག་རེ་ཟ། སྐོར་ར་བརྒྱབ་ནས་དེ་ནས་གཟུགས་པོ་ལ་འཕྲོད་པ་འཕྲོད་པ་འཕྲོད་པ་དེ་ག་དེ་ཉོས་ཡོད་རེད་བ། རེད། དེ་བྱེད་དུས་ད་ཏོག་ཙམ་དང་བ་ཡང་བ་བྱས་ནས་སོ་སོ་གི་དགེ་བཤེས་ཡོན་ཏན་པ་ལ་ད་སོ་སོ་ཏོག་ཙམ་དུས་ཚོད་ཡག་པོ་འདུག་ན་ཞལ་ལག་དེ་བཟོ་ཐུབ་ན་ཡག་པོ་འདུག་བ། དེ་རེད། གྲྭ་ཚང་དེ་ཡག་པོ་འཕྲོད་དགོས་ན་གྲྭ་ཚང་དེ་བཞེས་ན་ཡག་པོ་འདུག་བ། རེད་རེད་རེད། གྲྭ་ཚང་དེང་སང་སོས་པ་སོས་པ་བྱས་ཨ་ནི་གྲྭ་ཚང་དེ་ཚོ་གི་ད་དེང་སང་ཁ་ལག་ཅིག་གྲྭ་མང་ལ་བཏང་ཡ་དེ་ཚོ་ཅིག་གང་ཡག་ཡག་རེད་ད། རེད་རེད་རེད། རྒྱུ་ཆ་གང་ཡག་ཡག་རེད་ད། གྲྭ་མང་ལ་ཅིག་རྙིང་པ་འདྲ་པོ་དང་ཅིག་དེ་ཚོ་ཚོ་ཚ་ངན་འདྲ་པོ་དེ་གཙང་བཏང་གི་མ་རེད་བ། རེད་རེད་རེད། འོ་དེ་ཁོ་ཡུ་སྤུས་དག་པོ་རེད། རེད། དེ་བྱས་ནས་ཁ་ལག་ཟ་སྟངས་དེ་གཅིག་རེད་དོ། ལགས་སོ། འཕྲོད་བསྟེན། ད་ཏོག་ཙམ་ཏོག་ཙམ་ང་ཚོ་མ་ན་གོང་ནས་ང་ཡིན་ན་ད་ལོ་རེ་ཕལ་ཆེར་འགྲོ་གཟུགས་པོ་ཆ་ཚང་བརྟག་དཔྱད་རེ་བྱེད་དགོས་རེད། དེ་འདྲ་གནང་ཐུབ་ན་ཡག་པོ་ཡོད་ས་རེད། ལགས་སོ། ཐེངས་མ་གཅིག་ང་དེ་ཨེ་པོ་ལོ་ལ་བརྟག་དཔྱད་བྱས་ནས་དེ་ལོ་ཁོང་ཚོ་གི་གཅིན་སྙི་ན་ཚ་ཟེར་ཡ་དེ། སྔ་མོ་ན་ཚ་དེ་ས་མཚམས་སླེབས་ཤག་ཟེར། དེ་ངས་འདིར་ང་ཁ་ལག་ཞེ་དྲག་དེ་ཡང་འདྲེ་འདྲ་པོ་ད་དུང་ག་ཡིན་ན་དེ་འདྲ་འདྲ་པོ་ས་ད་སྔ་མོ་དེ་དེ་མཐོང་དེ་འདྲ་པོ་ཅིག་ཆགས་སོང་ཨ། དེ་ཡིན་ས་རེད། ས་མཚམས་སླེབས་ཤག་ཟེར། ཡང་ཁོང་ཚོ་གིས་དེ་བྱས་ནས་ཡང་ང་ལོ་གཅིག་ཙམ་ངས་འདྲེ་ཟ་ཡོད་མ་རེད། ད་སྔ་མོ་མཐོང་ཡོད་མ་རེད། ཨ་ནི་ཁ་ལག་ཟ་ཚར་ནས་གོམ་པ་10 སྐར་མ་10་གོམ་པ་རྒྱག་དགོས་རེད་ཟེར། ཡང་དེ་གོམ་པ་བརྒྱབ་རེད། ཡང་དེ་རྗེས་ལ་ལྟ་དུས་ཉེན་ཁ་མི་འདུག་ཟེར་མར་འགྲོ་ཤག་རེད། འགྲོ་ས་དེ་ནས། ཁོ་དེ་འདྲའི་ཕན་ཐོགས་ཡོད་རེད་ད། རེད་རེད། ས་མཚམས་སླེབས་ཚར་སོང་ན་དོ་སྣང་ཁྱོན་མ་བྱས་ན་དེ་ནི་ཁོ་ཏག་ཏག་དེ་ཕར་འགྲོ་གི་རེད། རེད་རེད། ཁོ་ས་མཚམས་སུ་སླེབས་པ་ཧ་གོ་ན་ཡང་ཁོ་བརྟག་དཔྱད་བཏང་ཡང་དེ་ལས་སྒོར་མོ་45000་འདྲ་པོ་དང་ཁྲི་1་ཙམ་ཡིན་ན་ཞེ་དྲག་གི་ད་ཁོ་དེ་ཕངས་དགོས་ཁྱོན་ནས་ཡོད་མ་རེད། རེད་རེད་རེད། རེད་བ། རེད། གཅིག་བྱས་ཡ། གཉིས་ནས་ཁོ་སྨན་ཁང་དེ་ཚོ་གི་ད་ཁོ་ཚོ་ཅིག་སྟབས་མ་ལེགས་ནས་ཅིག་སྨན་བཅོས་བྱེད་སྟངས་མ་རེད་ནས་ཁོ་མི་ཁ་ཤས་གྲོངས་སྲིད་ཀྱི་རེད། ཡིན་ན་ལས་ཁོ་མི་བརྒྱ་ཕྲག་མང་པོ་ཚེ་སྲོག་སྐྱབས་དགོས་རེད། རེད་རེད། རེད་བ་ཡ། དངོས་གནས་ཚུལ་རེད་ད། རེད་རེད། གཤག་བཅོས་དེ་མ་བྱས་ན་བརྒྱ་ཆ་100་ཤི་ཡ་རེད། རེད་རེད་རེད། དེ་འདྲའི་རིགས་ཁོ་ཚོ་གི་སྲོག་སྐྱབས་ཤག་ད་ནི་འགྲོ་དེ་ངས་བརྒྱ་ཕྲག་སྟོང་ཕྲག་ཡོད་རེད་བ་ཡ། རེད་རེད་རེད། དེ་བྱེད་དུས་ཁོ་སྨན་པ་འཚོ་བ་སྐྱེལ་དགོས་རེད། སྨན་ཞབས་འཚོ་བ་སྐྱེལ་དགོས་རེད། འདི་ནང་ལས་བྱེད་གལ་ཆེ་མཁན་ཚུན་ཆད་འཚོ་བ་སྐྱེལ་དགོས་རེད། སྨན་ཁང་ནང་ང་ཚོ་བརྟག་དཔྱད་འདྲ་པོ་བྱས་ཁོ་ལ་དེ་སྒོར་མོ་45000་ཅིག་འགྲོ་ན། གཞན་དག་ཡིན། འགྲོ་ས་མ་ནོར་བ་རེད་ད། རེད་རེད་རེད། ཁོ་ཅིག་ཕར་ཕྱོགས་འགྲོ་བ་མི་གཅིག་གི་ཁོ་རང་ནང་མི་ཡོད་མཁན་གཅིག་གི་ཁོ་ཚོ་ལ་འཚོ་ཐབས་ཕན་འགྲོ་གི་ཡོད་རེད་བ། རེད་རེད་རེད། དེ་ཁོ་པའི་བློ་གཙང་མ་བཏང་ཡག་པོ་བྱུང་སོང་བསམ་ཤེས་ན་ཁོ་དེ་ཕར་སྦྱིན་པ་ཡིན་བསམ་ཤེས་ན་འགྲིག་ས་རེད་བ། རེད་རེད། རེད་བ། རེད། ད་ཁ་ཤས་ཕངས་ནས་ང་ན་ཚ་ནས་ཐོན་ཡོད་མ་རེད། དེ་འདྲ་ཅིག་ཡོད་རེད་བ། ཤི་ང་འཕྲོ་བརླག་འགྲོ་སོང་། འོ་འཕྲོ་བརླག་འགྲོ་ཡ་གི་ཅིག་སྨན་ཁང་དེ་ཚོ་སྤྲད་ནས་ཆོག་ཡོད་མ་རེད། ད་བསམ་བློ་བཏང་སྟངས་འདྲ་མི་འདྲ་འདུག་བ། རེད་རེད་རེད། འོ་དེ་བྱས་ནས་ག་རེ་ཟ། དེ་འདྲ་ཅིག་བསམ་བློ་བཏང་བྱས་རེད་བ། ཁོ་སྔོན་འགོག་བྱས་དེ་གལ་ཆེན་པོ་རེད། ད་སྔོན་འགོག་བྱེད་སྟངས་ཁ་ལག་ཟ་སྟངས་གང་འདྲ་ཅིག་བྱས་སོང་བ། གཉིས་པ་གི་ང་ཚོ་དེ་བརྟག་དཔྱད་བྱས་ཏེ། བརྟག་དཔྱད་བྱས་དེ་གང་ནས་རེད་བ། རེད། ད་གསུམ་པ་དེ་ལུས་སྦྱོང་བྱེད་དགོས་རེད། རེད། རེད་བ། རེད། ང་ཡིན་ན་ད་དགོན་པ་ཉི་མ་ཆ་ཆེན་འདྲ་པོ་ད་8000་ཙམ་འདྲ་པོ། ད་ཁྲི་གཅིག་ཡོན་འདྲ་པོ་ཅིག་ཁོ་རྒྱག་དགོས་རེད། དགོན་པ་རྒྱབ་ཞོགས་ཀས་དུ་བ་ཏེས་དུ་ཚོ་འགུལ་སྐྱོད་འདྲ་རྒྱབ་ཏེས་ཕན་ཐོགས་ཚུལ་འདི་འདྲ་པོ་བྱས་ཏེས་བྱེད་དགོས་རེད། རེད་བ། རེད། འདི་བྱེད་དགོས་རེད། ད་ང་ཚོ་སེམས་པ་འདི་གུ་ཡངས་པོ་སླེབས་ཡག་གི་ཆེད་དུ། རུ་ང་པོ་འདི་བྱེད་རྒྱུ་མི་འདུག་རུ་ང་པོ་ཅིག་ཆགས་ཡོད་ཆགས་ཀྱི་འདུག་དཔེར་ན་ང་ཚོ་ཨོ་ཊོ་འདྲ་པོ་ཅིག་ནང་འགྲོ་ན། ཅིག་མཚམས་མཚམས་སྒོར་མོ་10་དོན་དག་ལ་ཅིག་ཞེ་པོ་དེ་ལྟ་སྟངས་ཀ་ད་རྒྱ་གར་ལ་རྩོད་རྒྱག་ནས་ཅིག་ཆགས་ཡོད་འདུག་རེད་རེད། མི་ཚ་གི་ཚ་གི་རུ་ང་པོ་ཅིག་ཆགས་ཡོད་འདུག་རེད་རེད། དེ་བ་དགེ་ཕྲུག་འདྲ་པོ་ཅིག་ཏེས་དེ་བ་ཅིག་ཁོ་དཀའ་ཡུལ་འདྲ་པོ་ཆགས་སོང་ན། སེ་པེ་ཅིག་དགེ་རྒན་དགེ་ཕྲུག་གཉིས་ཀ་པེ་ཅིག་ཛ་དྲག་པོ་ཅིག་དང་། སུ་དོག་པོ་འདྲ་པོ་ལ་ནི་ཕི་ཅིག་བཏང་འདུག་དེ་ཅིག་དོན་དག་ཆེན་པོ་རེད་བཟོས་ནས། དོན་དག་ཆེན་པོ་གི་མ་རེད་ཡ། རེད། རེད་བ། རེད། དཀའ་ཡུལ་ཅིག་ཆགས་ནས་དོན་དག་ཆེན་པོ་གི་མ་རེད། ད་དེ་བསམ་བློ་བཏང་སྟངས་ཁྱད་པར་འདུག་བ། དེ་རེད། དོན་དག་ཆེན་པོ་ཡིན་མིན་ཟེར་དེ་ང་ཚོ་རྟོག་པའི་རྟགས་ཚང་ཟེར་དུས་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་ཞེ་དྲག་ཡོང་གི་འདུག་རེད་རེད་རེད། དེ་བྱེད་དུས་ཁོ་རུ་ང་པོ་དེ་བྱེད་རྒྱུ་མི་འདུག་རེད། སེམས་པ་ལྷོད་ལ་ཕབ་དགོས་ར། རུ་ང་པོ་མ་བྱེད་པ་བྱེད། ཨ་ནི་ཅིག་དོགས་པ་རྣམ་རྟོག་དེ་ཉུང་ཙམ་བྱེད། རེད་རེད་རེད། རེད་བ། རེད་རེད། དོགས་པ་རྣམ་རྟོག་དེ་ཉུང་ཙམ་བྱེད། ཨ་ནི་རུ་ང་པོ་དེ་བྱེད་རྒྱུ་མི་འདུག་དེ་ནས་ཁོ་ད་དེ་འདྲ་བྱས་ན་ཁོ་ནང་སེམས་ཀྱི་འཕྲོད་བསྟེན་དེ་ཆགས་བསྡད་ཀྱི་རེད་བ། རེད་རེད། ནང་སེམས་འཕྲོད་བསྟེན་དེ་དགོས་ཀྱི་ཡོད་རེད་གཙོ། རེད་རེད་རེད། དེ་ཡོད་ན་ཨ་ནི་ཁོ་ལུས་ག་ལ་གང་འཚམ་བདེ་པོ་ཡོང་ཡ་100%་རེད་ཤག་རེད་རེད། རེད་བ། རེད་རེད། དེ་གཉིས་ཁ་ནས་ད་དེ་ནས་ཕྱི་མཐུན་རྐྱེན་དེ་ང་ཚོ་ད་གིན་ཞུས་པ་ནང་བཞིན་བྱས་ནས། ཁོ་སྨན་བསྟེན་ཡ་དང་། ཨ་ནི་ཁ་ལག་ཟ་སྟངས་ཐོག་ལ་དོ་སྣང་ཞེ་དྲག་བྱེད་དགོས་ཀྱི་འདུག་རེད། ད་ཁོ་ང་ཚོ་གཟུགས་པོ་ལ་མི་འཕྲོད་མཁན་ཅིག་དེ་ནས་ཡ་དེ་ཟ་བཞག་ན་དེ་ནས། ད་ལྟ་ཀོག་དང་པེབ་སི་ཟེར་མཁན་འདྲ་འདྲ་མི་འདུག་གྲང་མོ་རེ་ཅིག་གཏོང་ཡ་འདུག་ང་ནི་དེ་ཆང་དང་ཨ་རག་སྤངས་དང་གཅིག་པ་ཡིན། ལགས་སོ། ཆང་རག་སྤང་སྟངས་སྦྱོར་བ། དེ་ང་དེ་ཁོ་ཚོ་རྩེད་མོ་རྩེ་ར་བ། ཀོག་འཐུང་གི་མེད་ལ། ཐུགས་རྗེ་གཟིགས། ང་ད་དུག་འཐུང་གི་མེད། དུག་འཐུང་ན་རེད་ལ་རྩེད་མོ་རྩེ་ར་བ། རེད་རེད། དུག་ནག་པོ་འཐུང་གི་མ་རེད་ཟེར། ད་ང་ཚོ་ཐུགས་རྗེ་ཆེ་ཟེར། རེད། ཉི་མ་ང་ཚོ་ཨ་རི་འགྲོ་དུས་ཀོག་དེ་ཚོ་ཆུ་ལེན་པས། ཚོང་ཁང་ཆེ་ཡ་དེ་ཚོ་མི་གི་མཐའ་དུ་བ་ལ་ག་ཚོད་མཐོང་མཐོང་བཞག་ཡོད་རེད། ཀོག་མགྱོགས་མ་རེད་ད། ཡུལ་ཕྱོགས་རྒྱ་གར་འགྲོ་དུས་མཐའ་མི་གི་མཐོང་ཡོད་རེད། ཆུ་ལེན་པས་ཡོད་རེད་ད། རེད། ཀོག་འཐུང་བ་རེད། རེད། ད་ང་ཚོ་གཡས་གཡོན་དུ་བ་ལ་ད་དེ་མ་འཐུང་། ཁོ་ཚོ་གི་ཀོག་བཟོ་གྲྭ་དེ་དངོས་གནས་དེ་ཨ་རི་ལ་ཡོད་རེད། ཨེ་ཊི་ལན་ཊ་ཟེར་དེ་ལ་ཡོད་རེད། ང་ཚོ་གྲྭ་ཚང་ཆོས་ཚོགས་ཡོད་ས་དེ་ལ་ཡོད་རེད། རྒྱ་ཆེན་པོ་ཞེ་དྲག་ཡོད་རེད། རེད། ཁོ་རང་ཚོ་གི་དེ་ཀོག་ལྕགས་ཀྲིན་ཅིག་ཡོད་རེད་དོ། ལྕགས་ཀྲིན་དེ་ག་ཅིག་དོ། རེད་རེད། ལྕགས་ཀྲིན་རེ་རེ་ནང་ལོགས་ལ་ཨ་ནི་བྱེ་མ་ཀ་ར། ཐུར་མ་ག་ཚོད་ཡོད་ཟེར་ན་24་ཡོད་ལ་རེད། ད་ག་རེ་བྱེད་ས་རེད། རེད་བ། རེད། ང་ཚོ་ཇ་མངར་མོ་འཐུང་ན་གཅིག་གཅིག་ཟ་ག་ཅིག་ཇ་མངར་མོ་ལ་བྱེ་མ་ཀ་ར་ཐུར་མ་གང་མ་གཏོགས་ཡོད་མ་རེད་བ་ཡ། རེད་རེད་རེད། རེད་བ། རེད། ཕར་ཕྱོགས་དེ་ན་24་ཡོད་ཟེར་ད། རེད་རེད། ད་ཁོ་ག་པོ་འདྲ་པོ་ཅིག་ཅིག་འདུག་དེ་མང་ཆེ་བ་དེ་བྱེ་མ་ཀ་ར་ཁོ་རེད་དེ་རེད་ཁོ། ཨ་ནི་དེ་གེ་སི་དེ་བླུགས་ཡོད་རེད་བ། རེད་རེད། ལྦུ་བ་སོ་སོ་ཆ་གེ་སི་འདྲ་བོ་དེ་བླུགས་ཡོད་རེད་བ། ད་གཞན་པ་ཁོ་རང་ཚོ་བྲོ་བ་སྟོན་ཡ་ག་རེ་བླུགས་ན་ཧ་མ་གོ། རེད། ག་ཅི་དེ་ཡོད་རེད་བ་ཡ། རེད། ད་གཅིན་སྙི་ནད་པ་དེ་ཚོ་དེ་འདྲ་མཐོང་བསྡད་ན་གཅིན་སྙི་ནད་པ་ཆགས་ས་རེད་ཆགས་ས་མ་རེད། དེ་རེད་དེ་རེད། ང་ཚོ་ངོ་ཤེས་པ་དེ་འདྲ་ལ་མ་འཐུང་ཟེར་ནས་ཁོ་ཚོ་ཉན་གི་མི་འདུག་འཐུང་གི་འདུག་ར། རེད་རེད། འདི་ད་ག་རང་གཅིན་སྙི་ནད་པ་ཆགས་སོང་། དངོས་གནས། མང་པོ་ཆགས་སོང་ད་ག་རང་། རེད། ཀོག་དེ་འཇིག་གཏམ་ཆེ་ཡ་ཇོ། འོ་དེ་འདྲའི་ཁ་ཉིན་ཀོག་འཐུང་གི་འདུག་རེད་རེད་རེད། འོ་དེ་བྱས་ནས་ཀོག་དེ་འཐུང་མ་རེད་ཟེར་ད། རེད། དེ་ཚོ་པ་སྤང་ཐང་འབྱོར་བ། རེད། ཁ་ཅིག་ཏེས་འཐུང་ན་འདྲ་ཏེས་ཚེ་འཐུང་མ་ཟེར་རྩེད་མོ་རྩེ། རེད། ཏེས་ཚེ་འཐུང་ག་མི་འདུག་ཟེར་རོ། རེད། གང་ཟེར་ན་དེ་མ་ཡིན་གྱི་ཁོ་ཤིང་ཏོག་ཁུ་བ་འགྲོ་བ་དང་མང་པོ་འཐུང་ཡ་འདུག་བ། དེ་རེད་དེ་རེད། ད་དེ་མ་གཏོགས་འཐུང་ཡ་མེད་ན་ནི་ད་ཏེས་འཐུང་ན་གང་ཞིག་མ་གཏོགས། དེ་རེད། གཞན་པ་འཐུང་ཡ་འདུག་ཟེར་རོ། རེད་རེད། དེ་འཐུང་ག་ཅི་མི་འདུག་ཟེར། དེ་རེད་དེ། འོ་ད་དེ་ཚོ་ལ་ང་ཚོ་གི་སེམས་ཀྱི་ཁོ་དེ་བྱེད་སྟངས་ཅིག་ཡོད་རེད་བ། རེད་རེད་རེད། ང་དེ་སྔོན་མ་ཏཱ་རེ་འཛིན་གྲྭ་སྐབས་ལ། དུས་ར་སྐབས་ཁ་ཐུག་ད་དེ་དུས་འཚོ་བ་སྐྱོ་པོ་རེད་བ། རེད། ཇ་ཕོར་ཆ་ཞེ་པོ་འཐུང་རེད་ང་ཚོ། མཚོ་ལ་འགྲོ་དུས་ཕོར་པ་ཆེན་པོ་དེ་འདྲ་ཁྱེར་རེད་བ། རེད་རེད་རེད། དེ་ཚོ་གང་འཐུང་ཨ་ནི་ཇ་སྣོན་པ་ཡོད་ན་སྣོན་པ་ཟེར་རེད་བ། རེད་རེད། ཡོད་རེད་བ། རེད། དེ་དུས་འཚོ་ཞེ་པོ་འགྲོ་གི་རེད་བ། རེད། འདི་གཏོང་ནས་པ་ར་ཅིག་ལ་ད་རྩོད་པ་རྩོད་ནས་སྐད་འགག་དེ་ཤག་སྐད་འགག་ནས་སྐད་ཁོ་རང་ས་ཅི་མི་འདུག་སྒྲ་ཁོ་རང་གྲག་ཡ་མི་འདུག་ད་ལྟ་རྩོད་པ་འགྲོ་བསྡད་ཡོད་ད། རེད་རེད། ད་དེ་ནས་བྱས་ནས་ ག་རེ་ཟ། སྟབས་ཡག་ནས་དེ་དུས་སྨན་པ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གིས་མར་དེ་བ་སྨན་བཅོས་བྱེད་ག་བཏང་ནས། འདི་བྱས་པ་རེད། ག་རེ་ཟ། ཉག་རོང་ཤར་ཟེར་སྨན་པ་མཁས་པ་ཅིག་ཡོད་རེད། ཁོང་དེ་བ་ལྷོ་ཕྱོགས་ལ་ཕེབས་ནས། ཨ་ནི་ང་ཅིག་བསྟེན་ག་འགྲོ་ཡིན་པ། ང་དེ་དུས་འཛིན་གྲྭ་ལྟ་རིག་རེད། ཁོ་གིས་རྩ་བལྟས་སོང་། ཨོ་ད་ཁྱོད་ཨ་ནི་བོད་ཇ་མང་པོ་འཐུང་ཤག་ཟེར། ཞག་རྩི་མང་དྲགས་ཤག་ཟེར་ད། ད་དེ་དུས། མར་དང་ཀྲུ་ཀྲུ་གཏོང་ཤག་ཉ་རི་ཁམས་ཚན་ཚོམས་ཇ་དེ་ཚོ་ལ་མར་མང་པོ་ཞིག་བླུག་དགོས། མི་ཉུང་ཉུང་མ་གཏོགས་ཡོད་མ་རེད། མར་ཀི་ལོ་ཁ་ཤས་བླུག་དགོས་ཟེར། ད་ག་ཚོད་བླུག་དགོས་ན། མར་གྲོ་ཞིབ་དེ་རུ་ཡོད། རེད་རེད་རེད། ཨ་མུལ་བ་ཊར་གྲོ་ཞིབ་ཆེན་པོ་དེ་རུ་མང་པོ་བླུག་དགོས། ཕལ་ཆེར་ལྔ་དྲུག་ཙམ་བླུག་བསྡད་ས་རེད་ད། རེད་རེད་རེད། རེད། ཞག་ཚི་ཏིང་ཏིང་ཡོད་རེད། ཇ་བཏུང་ན་ཞིམ་པོ་འགྲོ་གི་འདུག་ཡོང་། ཡོད་རེད། དེ་ཁོ་ནི་ང་ཚོ་དེ་དུས་རྩམ་པ་ཞིམ་པོ་ཟ་གི་རེད་ཡ། མཚམས་མཚམས་བག་ལེབ་སྤྲད། བག་ལེབ་བས་ན་རྩམ་པ་སྤྲད་གི་རེད། རེད་རེད་རེད། མག་པ་འགྲོ་ཟ་དགོས་རེད་བ། ད་དེ་ཆུ་དེ་ཇ་ཁ་པོ་དེ་ཡག་པོ་ཡོད་མ་རེད། ད་དེ་གི་བེ་ཁྲག་ཡིན་ན་ཅིག་ཅིག་རེད་ཤག་ཟེར། དེ་སྐད་འགག་རེད་ཟེར། མགོ་དེ་ཚོ་ཏོག་ཙམ་ན་གི་འདུག་ཅིག་ག་རེ་འཐོམ་སི་སི་འདྲ་བོ་ཅིག་རེད། ད་ལྟ་ཁྲག་རླུང་ཡང་ཁྲག་ཞིབ་ཡང་སྦྱངས་ཏེ་ཤག་ཟེར། དེ་གི་སྐད་འགག་དགོས་རེད་ཟེར། ད་ཁོ་སྨན་ཅིག་སྤྲད་སོང་། སྨན་དེ་ཟ་ཤོག་ཟེར། ཇ་ཕོ་ཇ་ཉུང་རུ་བཏང་ཟེར། རེད། དེ་ནས་ཕོར་པ་ཆུང་བ་ཅིག་ཉོས་ཡིན་པ། ཕོར་པ་ཆུང་བཏང་། དེ་བྱེད་དགོས་འདུག་ད། ཕོར་པ་ཆུང་བཏང་ཤག་རེད་ད། ཕོར་པ་ཆུང་རུ་བཏང་། ཕོར་པ་ཆུང་རུ་བཏང་རྒྱུ་དེ་ང་གི་ཕྱེད་ཀ་དེ་ཞོགས་ཀས་ཆ་ཤས་ཆུ་ཁོལ་སྤྲད་ཀྱི་རེད། བ་ཊི་ནང་ལ་ཆུ་ཁོལ་བླུགས་ནས་ཕྱི་ལོགས་དེ་རྒྱག་གི་རེད་ཐབ་ཚང་གི། ཆུ་ཁོལ་ཕྱེད་ཀ་བླུགས། ཆུ་ཁོལ་ཕྱེད་ཀ་སྐྱེལ། འདི་ག་ལ་ཇ་སྤྲད་བཏང་ནས་དེ་སླ་པོ་ཅིག་མི་གཏོང་དགོས་མ་རེད་ངས། རེད་རེད། ད་དེ་དུས་ནས་ངས་འཕྲོད་བསྟེན་བྱས་ཏེ་བྱེད་དགོས་ཡོད་པ་དེ་དུས་ནས་ཧ་གོ་སོང་། རེད་རེད་རེད། དེ་དུས་ནས་ཧ་གོ་སོང་། རེད་རེད་རེད། ཏཱ་རེ་སྐབས་ནས་རེད་ད། མི་གོ་བརྡ་ཆགས་ཚར་ནས་འཕྲོད་བསྟེན་ཞེ་དྲག་ཞེ་དྲག་ཁག་པོ་ཡོད་རེད་ད། དེ་རེད། མི་གོ་བརྡ་མ་ཆགས་ག་ནས་བྱེད་དགོས་ད། རེད་རེད་རེད། འོ་ད་དེ་གི་རྐྱེན་ཅིག་བྱས་སོང་ང་། འཕྲོད་བསྟེན་འདི་བྱེད་རྒྱུ་འདུག་རེད་རེད། དེ་བྱས་ནས་དེ་ནས་ངས་མར་དུ་ཞེ་དྲག་ཟ་དགོས་མ་རེད་དེ། ཞག་རྩི་དེ་ཞེ་དྲག་ཉུང་བཏང་ཚར། རེད་བ། རེད། ཨ་ནི་ཤ་དེ་ཚོ་ཟ་ཡ་དེ་ཚོ་དེ་དུས་རྗེས་དུ་བ་ཉུང་ཉུང་མི་ཟ་གི་མེད། རེད་རེད། ད་2010དུ་བ་ནི་ཁོ་མ་ཟ་ན་ཡང་འགྲིག་གི་འདུག་མང་ཆེ་ཚལ་དང་ཤིང་ཏོག་དེ་ཚོ་ཟ་དགོས་རེད། རེད་རེད། ཤིང་ཏོག་དང་དཱལ་དང་འབྲུ་རིགས་འདྲ་བོ་ད་ནི་ང་ཚོ་སྲན་མ་གི་རིགས་དེ་འདྲ་ཡོད་རེད་བ། འོ་དེ་ཚོ་ར་ཇི་མ་དཱལ་ཟེར་འདིར་མི་འདུག་དེ་ཚོ་འདྲ་བོ་ཟ། སྔོ་ཚལ་མང་ཙམ་ཟ། ཤིང་ཏོག་མང་ཙམ་ཟ། རེད། འབྲས་དང་གྲོ་ཞིབ་དེ་ཚོ་བག་ལེབ་དེ་ཚོ་ཏོག་ཙམ་ཉུང་ཙམ་ཟ། ད་དེ་འདྲ་བྱེད་ག་བྱེད་དགོས་རེད། རེད་བ། འོ་དེ་བྱས་ནས་འཕྲོད་བསྟེན་ཟེར་དེ་བྱས་འདུག་ཟེར་ད། ལགས་སོ། རེད་བ། རེད་རེད། འོ་དེ་འདྲ་ཅིག་རེད། དེ་ཁ་ལག་བྱས། འཕྲོད་བསྟེན་གལ་ཆེ་དང་མ་ཆེ་ནི་འཛམ་གླིང་རྒྱལ་ཁབ་ཚང་མ་ལ་མེད་འཕྲོད་བསྟེན་བཀའ་བློན་ཡོད་རེད་ད། འཕྲོད་བསྟེན་བཀའ་བློན། འཕྲོད་བསྟེན་བཀའ་བློན་བཙུགས་དགོས་འདི་རེད་བ། རེད་རེད། གལ་ཆེན་པོ་ཡོད་མེད་དེ་བཤད་མི་དགོས་རེད་ད། རེད་རེད། རེད་བ། རེད། ད་ཡི་གེ་རྡ་རམ་ས་ལ་འཕྲོད་བསྟེན་བཀའ་བློན་ཡོད་ན་ཅིག་ཕན་གི་མ་རེད་བ། འདི་ཨ་བུ་རང་འཕྲོད་བསྟེན་བྱེད་དགོས་མ་གཏོགས། རེད་བ། རེད། འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་བཟོ་དགོས་མ་རེད་ད། སོ་སོ་འཕྲོད་བསྟེན་ཡིན་ནའི་བྱེད་འགྲོ་གི་མ་རེད་ད། རེད་རེད། ཨ་བུ་རང་གི་ལག་པ་ལ་ཡོད་རྒྱུ་དེ་བྱེད་དགོས་ཀྱི་འདུག་རེད་རེད་རེད། འོ་དེ་བྱེད་དུས། ད་དེ་བྱེད་དེ་ང་རང་གི་ད་ཅིག་ཏོག་ཙམ་ཉམས་མྱོང་ཟེར་ན་མི་འདུག་ནམ་རྒྱུན་དོ་སྣང་བྱེད་ས་འདྲ་བོ་དེ་ཚོ་རེད། ལགས་སོ། ལགས་སོ། ལགས་སོ་ངེད་ལ་ཐུགས་རྗེ་ཆེ་ད། ལགས་སོ། དེ་ཙམ་བཞག་གི། ད་མང་པོ་ཆགས་སོང་།